འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཚང་དེ་ནས་ད་ཡང་ང་རང་ཚོ་གི་འོ་ད་མཚན་ཉིད་ཀྱི་རིམ་པ་དེ་འོ་དྲི་བ་དྲིས་ལན་འདྲ་ཅིག་འོ་དེ་འདྲའི་བྱས་བསྡད་པའི་སྐབས་ཅིག་ཡིན་དུས། དེ་ཡང་ཁ་རྩང་ཚོགས་དགོས་པ་གཅིག་གིས་སྒེར་ལ་འབྲེལ་བ་བྱས་ནས། འོ་དེ་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ་ན་སྒོམ་ལུགས་ག་འདྲ་རེད། འོ་གཅིག་ལྷ་རོགས་གྱིས་ཟེར་ནས་འོ་ད་དེ་འདྲ་ཅིག་ཁོང་གིས་གསུངས་སོང་། དེ་ངས་ཁ་ཐུག་ཕར་སྒེར་ཐོག་ལ་འབྲེལ་བ་བྱས་ཞུས་བསྡད་ན་མི་ཆོག་རྒྱུ་ཅིག་མིན་གི་དེ་ད་ཅིག་ཅིག་བཤད་དགོས་ཚར་དུས་ནི་འདྲ་འདྲ་རེད་དུས། མ་ཐུན་མོང་གི་ནང་ལ་ཅིག་བཤད་བཞག་ན་ཅིག་དོ་སྣང་འདྲ་ཡོད་མཁན་ཡིན་ན། དོ་སྣང་འདྲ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 ་ཡོད་ན་ཕན་སྣང་འདྲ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 ་སླེབས་འགྲོ་གི་རེད་བ། དེ་ནི་ཅིག་དོ་སྣང་མེད་མཁན་ཚོ་ཡིན་ན་ནི་ཅིག་ག་རེ་ཡིན་དེ་བཤད་བསྡད་ན་མ་བསྡད་ན་འདྲ་འདྲ་འདྲ་ཅིག་རེད་རེད། དེ་འདྲ་བྱེད་དུས་དེ་ཞི་གནས་སྒོམ་སྟངས་དང་དེ་གི་མཐའ་ལ་མ་ད་དེ་རིང་རང་ཚར་གི་མ་རེད། འོ་དེ་ལྷག་མཐོང་སྒོམ་སྟངས་སྐོར་དེ་སོགས་རྗེས་མ་མང་ཐོས་རྒྱུ་བྱས་ནས་ཆོས་དུང་བརྙན་གྱི་ནང་ལ་ཕར་འགྲོ་རྒྱུ་ཡོད་མེད་ར་བྱས་ན་གསུངས་སོང་། འོ། དེ་སྤྱིར་བཏང་གི་ཞི་གནས་སྒོམ་སྟངས་དེ་སོགས་ཐམས་ཅད་ད་ང་རང་ཚོ་གི་ཅིག་དཔལ་སྤྲུལ་ཚང་གི་ད་ལྟ་སྔོན་འགྲོ་གི་སྐབས་རེད། མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཀྱི་སྐབས་ཡིན་ན་རེད། ད་ག་ནས་ག་ནས་ཡང་ཐོན་བསྡད་པ་ཅིག་ཡིན་དུས་ནང་ཡིན་ན་ཡང་ཅིག་མ་ནི་ནང་གི་ཅིག་བཤད་བཤད་བསྡད་པ་རེད། དེ་ཡིན་ན་ཡང་ད་ཅིག་ཧ་ཅང་གི་ཅིག་རྒྱ་ཆེན་པོ་ཅིག་ཕར་མནར། གཏིང་ཟབ་པོ་ཅིག་མར་འཛུལ་ཅིག་ཞིག་བཤད་བསྡད་ན། ཅིག་གོ་བརྡ་འདྲ་ཅིག་འཕྲོད་གི་ཡོད་ས་མ་རེད། ཚུར་བཟུང་ས་སྐྱོང་ས་འདྲ་ཅིག་དང་དངོས་གནས་བློ་རྩེ་གཏད་ས་འདྲ་ཅིག་ཁ་ལག་ལེན་དུ་འཇོག་གི་ཡོད་ས་མ་རེད། ཕར་ལྟ་འདུག་དུས་རེད། དེ་ད་རེས་ཀྱི་དམིགས་བསལ་གྱི་ད་ཞི་གནས་སྒོམ་སྟངས་ཅིག་དང་ལྷག་མཐོང་སྒོམ་སྟངས་ཀྱི་སྐོར་དེ་ཅིག་གོ་བརྡ་ཅི་འཕྲོད་འདྲ་པོ་ཅིག་ཚུར་བློ་རྩེ་གཏད་ས་ཅི་ཡོད་འདྲ་པོ་ཅིག་དང་ཚུར་བཟུང་ས་སྐྱོང་ས་འདྲ་ཅིག་སྤྱི་རགས་ཀྱི་ཐོག་ནས་ཅིག་རྒྱ་ཆེན་པོ་ཅིག་མནར་བསྡད་རྒྱུ་དེ་ཕར་བཞག་གཏིང་ཟབ་པོ་ཅིག་འཛུལ་བསྡད་རྒྱུ་དེ་ཕར་བཞག་གོ་བརྡ་ཅི་འཕྲོད་འདྲ་ཅིག་གི་ཐོག་ལ་མར་གནས་ཚང་བསྡད་པ་ཅིག་ལ་བསྡུས་བསྡུས་འདྲ་བོ་བྱས་ནས་ཅིག་གོ་བརྡ་སྤྲད་ན་ཕན་གྱི་ཐོགས་ཆེ་ན་ཅི་ཤེས་བསམ་པ་དེ་གི་དབང་དུ་བྱས་ནས་ཅིག་ཞུ་ན་བསམ་པ་དེ་འདྲ་ཡིན། དེ་རིང་ད་དེ་བྱེད་དུས་དང་པོ་ཅིག་ཞི་གནས་ཞི་གནས་ཟེར་བསྡད་པ་དེ་དེ་ལ་ཚིག་འགྲེལ་ཅིག་དང་གོ་རྒྱུ་ཅི་ཡོད་རེད་ཟེར་ཏེ་དེའི་སྟེང་ལ་དེ་གོ་བ་ངོ་མ་བསྟན་ཏེ་དེ་ནས་ཡར་སློང་དགོས་དགོས་རེད། མིང་དེ་ལ་གཅིག་ལ་ཞི་གནས་ཟེར་དགོས་རེད། གཅིག་ལ་ལྷག་མཐོང་ཟེར་དགོས་རེད། སྒོམ་རྒྱུ་ཏིང་ངེ་འཛིན་ཡིན་པ་འདྲ་འདྲ་རེད། དེ་གཉིས་ཀ་སྒོམ་པ་གི་དོན་གཅིག་རེད་དེ། དེ་ཡིན་ན་ཡང་སྒོམ་བྱ་དང་སྒོམ་ལུགས་དེ་སོགས་ཐམས་ཅད་སྒོམ་སྟངས་ཀྱི་བྱེད་འགྲོ་དུས་ད་གཞི་རྩ་འདྲ་པོ་ཅིག་དང་ད་ཁང་པ་དང་མ་སོང་ན་ཀ་ཅག་འདྲ་པོ་ཅན་ཅིག་ཞི་གནས་ཟེར་ནས་དེའི་སྟེང་དུ་ཡར་ད་སློང་དགོས་ཀྱི་ཅན་གྱི་ཅིག་ཁང་པ་ངོ་མ་འདྲ་པོ་ཅན་ཅིག་ནི་དེ་ནས་ལྷག་མཐོང་ཏིང་ངེ་འཛིན་ཟེར་ནས་དེ་རྣམ་པ་གཉིས་ཡོད་དེ་རེད་བ། ད་ཁང་པ་བཟང་པོ་ཅིག་བཞེངས་དགོས་ཀྱི་ཡོད། ཁང་པ་སྲ་མོ་ཅིག་བཟོ་དགོས་ཀྱི་ཡོད་ན་དེ་སྲ་མོ་ཅིག་འཐེན་དུ་མི་འཐེན་འདུག་ཏུ་མི་འདུག་ཟེར་རྒྱུ་ཅན་དེ་རག་ལས་ས་དེ། དེ་ནི་ཀ་ཅག་ཅིག་ལ་རག་ལས་བསྡད་པ། ཀ་ཅག་ཨང་དང་པོ་ཅིག་ཡོད་སོང་ན་ཁང་པ་དེ་བརྟན་པོ་ཅིག་བཟོ་ཐུབ་རྒྱུ་དང་གནས་ཐུབ་རྒྱུ་100%རེད། འོ། ཁང་པའི་ཀ་ཅག་ཡག་མོ་ཅིག་བཞག་མ་ཐུབ་ན། འོ་དེ་ཁང་པ་ཁོ་རང་ངོས་ག་ཚོད་རྫིག་པོ་བཟོས་བསྡད་ན་ཡང་བརྟན་པོ་ཅིག་མི་འདུག་པ་100%ཨེ་མ་རེད་དུས། དེ་ནང་བཞིན་ཅིག་རེད། ད་ལྷག་མཐོང་གི་ཏིང་ངེ་འཛིན་ཡག་པོ་བརྟན་པོ་ཅིག་དང་སྲ་ཐུག་ཅིག་ཡོང་དགོས་ཀྱི་ཡོད་ན། སྲ་ཟིན་པ་ཅིག་དང་ནུས་པ་ཐོན་པ་ཅིག་ཡོང་དགོས་ཀྱི་ཡོད་ན། དེ་རག་ལས་ས་གི་ཀ་ཅག་འདྲ་པོ་ཅིག་གི་ཞི་གནས་ལ་ཐུག་བསྡད་ཡོད་རེད། ཞི་གནས་བརྟན་ཆ་ཡག་མོ་ཅིག་ཐོབ་ཚར་སོང་ན་དེའི་སྟེང་དུ་ད་ལྷག་མཐོང་དེ་བཙལ་ཡོང་ན་ཅིག་སྒོམ་ཡོང་ན་དེ་ནུས་པ་ཐོན་ཐུབ་པ་100%། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱས་ནས་གསུངས་ཏེ་ཞི་བ་ལྷ་གིས་གསུངས་པ་ནང་བཞིན་ཅིག་གི་ཁ་ལག་ལེན་དུ་འབྱོར་ཐུབ་པ་ཅིག་དང་ནུས་པ་ཐོན་ཐུབ་པ་ཅིག་དེ་བྱུང་བ་འདྲ་པོ་ཐག་ཆོད་བསྡད་ཡོད་རེད། འོ་དེ་འདྲ་ཅིག་གི་རག་ལས་རྒྱུ་འདྲ་པོ་གཙོ་བོ་ཅིག་དེ་འདྲ་རེད་ཟེར་རྒྱུ་འོ་དེ་རེད། ཞི་གནས་དང་ལྷག་མཐོང་ཟེར་རྒྱུ་ཅན་དེ། དེ་ཞི་གནས་ཟེར་བ་དེ་སྒོམ་པ་ཏིང་ངེ་འཛིན་གྱི་འོ་ཀ་ཅག་འདྲ་པོ་ཅིག་གཞི་རྩ་འདྲ་པོ་ཅིག་རེད། དེ་དེའི་སྟེང་དུ་ལ་དེ་ནི་སྒོམ་པ་དངོས་གཞི་འདྲ་པོ་དེ་འོ་ད་ལྷག་མཐོང་གི་ཏིང་ངེ་འཛིན་སྒོམ་དགོས་རྒྱུ་དེ་རེད། དང་པོ་ཀ་ཅག་མ་བཞག་པ་ལ་དེ་ནི་ཅིག་ཁང་པ་དོང་ནས་ལྷུང་དགོས་རྒྱུ་བརྩིགས་དགོས་རྒྱུ་འདྲ་མེད་པ་ནང་བཞིན་ཅན་ཅིག་ཡིན་དུས། དེ་དང་པོ་འཇུག་ས་ཞེས་པའི་འཇུག་སྒོ་འདྲ་པོ་དེ་ཞི་གནས་སྒོམ་པ་དེ་རག་ལས་བསྡད་ཡོད་པ་ཅིག་དེ་རེད། ད་ཞི་གནས་ཞི་གནས་ཟེར་དུས་སྒང་ལ། མ་ཞི་བ་དང་ཞི་བ་ཟེར་མཁན་དེ་ཞི་བ་ལ་གནས་པ་ཟེར་བ་དེ་བློ། འོ་ད་བློ་མ་ཞི་བ་ཐམས་ཅད་དེ་མར་ཞི་ཞི་ཚར་བའི་གི་གནས་དེ་ན་སྒོམ་པ་བྱ་རྒྱུ་གི་ཡུལ་གཅིག་གི་སྟེང་དུ་ལ་སེམས་འཛིན་རྩེ་གཅིག་ཏུ་གནས་པ་དེ་ལ་ཞི་བར་ལ་གནས། སེམས་ཞི་བར་ལ་གནས་ཟེར་འདུག་ཅི་ཅི་འོ་ད་དེ་རེད། སེམས་ཞི་བའི་ཐོག་ལ་རྩེ་གཅིག་ཏུ་གནས་ཐུབ་ཀྱི་འདུག་ན། རང་དབང་ཡོད་པའི་ཐོག་ནས་དེ་གནས་ཐུབ་ཀྱི་འདུག་ན། ད་ཞི་གནས་ཀྱི་ཏིང་ངེ་འཛིན་རྩེ་གཅིག་པའི་ཏིང་ངེ་འཛིན་གྲུབ་པ་ཟེར་ནས་འོ་དེ་རེད། བསྒྲུབས་ནས་འགྲུབ་ཚར་བ་ཟེར་རྒྱུ་འདྲ་བོ་འོ་ད་དེ་རེད། དེ་སེམས་མ་ཞི་བ་ཟེར་མཁན་དེ་ག་འདྲ་རེད་ཟེར་ན། དེ་ང་རང་ཚོ་གི་ཧ་གོ་གི་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ལ་ད་ག་ཕྱིན་ཅི་ལོག་པའི་གི་གང་བཞག་པའི་གི་འདོད་ཆགས་ཀྱི་རྟོག་པ། རང་དབང་རྩ་ནས་མེད་པའི་གི་འདོད་ཆགས་ཀྱི་རྟོག་པ། 84000་ལ་སོགས་པ་དེ་ནི། དེ་ནང་གི་རྐྱེན་གྱིས་ག་རེ་ཟེར་དགོས་རེད་ད། ཉོན་མོངས་ཞེ་སྡང་གི་རྟོག་པ་དེ་ནང་གི་རྐྱེན་གྱིས། རང་དབང་རྩ་ནས་མེད་བསྡད་པའི་ཞེ་སྡང་གི་རྟོག་པ་བསམ་གྱིས་མི་ཁྱབ་པ། རང་དབང་རྩ་ནས་མེད་པའི་གི་གཏི་མུག་གི་རྟོག་པ་བསམ་གྱིས་མི་ཁྱབ་པ། རང་དབང་རྩ་ནས་མེད་ཀྱང་མི་དྲན་མི་ཤོད་མི་དགོས་བསམ་ན་ཡང་ཁོ་རང་དབང་རྩ་ནས་མེད་པའི་གི་ཐོག་ཅིག་གོ་དེ་གཅིག་གི་ཆུ་གི་རྦ་རླབས་ནང་གི་ཤོར་བསྡད་རྒྱུ་ཅིག་ལྷོ་སྤྲིན་ནང་གི་འཁྲུག་བསྡད་རྒྱུ་ཅིག་འོ་ད་དེ་འདྲའི་ཅིག་གི་དེ་ནས་ཕྲག་དོག་གི་རྟོག་པ་བསམ་གྱིས་མི་ཁྱབ། ང་རྒྱལ་གྱི་རྟོག་པ་བསམ་གྱིས་མི་ཁྱབ་པ། དེ་འདྲའི་ཅིག་ཆགས་སྡང་རྨོངས་གསུམ། དེ་དང་མཚུངས་པའི་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་དུག་ལྔ་དུག་གསུམ་དུག་དྲུག་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྟོག་པ་དེ། དེ་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་ཁོ་རྒྱལ་པོ་ཞིག་དེ་ཁོ་གི་རྒྱལ་པོ་དེ་གི་ཅི་དྲན་ཡོང་ཅི་མི་ཡོང་བ་དེ་ཐམས་ཅད་དེ་ལས་ཀ་དེ་རང་གི་ང་རང་ཚོ་གི་ངག་འདི་ལ་བཀོད། དེ་ངག་དེ་གི་དེ་སྨྲ་བརྗོད་བྱེད་རྒྱུ་དེ་ཐ་ཤལ་དུ་ཚིག་རྒྱུ། འོ་དེ་ནས་ལུས་འདི་ལ་སྤྲད་ནས་ལུས་དེའང་འདོད་ཆགས་ཀྱི་ལས་ལ་ཁོས་བཞག་རྒྱུ། ཞེ་སྡང་གི་རྗེས་སུ་འཇུག་ནས་ཁོ་གི་ཞེ་སྡང་གི་ལས་ལ་བཞག་རྒྱུ། གཏི་མུག་ཕྲག་དོག་ཐམས་ཅད་དེ་གི་ལས་ཀ་དེ་ལུས་འདི་ལ་བཟོ་བཅུག་ནས། མདོར་ན་ང་རང་ཚོ་གི་སེམས་བསྐྱེད་ནས་སངས་རྒྱས་ཀྱི་བར་དུ་ལུས་དང་ངག་དང་ཡིད་གསུམ་ཟེར་སྒོ་གསུམ་ཡོད་བསྡད་པ་དེའི་ནང་ནས། དེ་སེམས་མ་ཞི་བ་རང་དབང་རྩ་ནས་མེད་པའི་རྒྱལ་པོ་འདི་གིས་དབང་ཆ་དང་པོ་དབང་ཆ་ཡོད་ཚད་ཐམས་ཅད་དེ་ཁོ་གིས་བཟུང་། ཁོ་གི་རྒྱལ་པོ་གི་ལས་ཀ་དེ་བཟོས། དབང་ཆ་ཡོད་ཚད་ཐམས་ཅད་ངག་གི་དབང་ཆ་དེ་ཁོ་ལ་ཤོར། ལུས་ཀྱི་དབང་ཆ་ཐམས་ཅད་དེ་ཁོ་ལ་ཤོར་ཚར་དུས། དེ་ལུས་ངག་གཉིས་པོ་དེ་རང་བཞིན་གྱིས་དེ་ནི་སེམས་མ་ཞི་བ་འདི་གི་གཡོག་པོ་གཡོག་ནག་ཆགས་ནས་དུས་ད་ལྟ་བར་དུ་བྲན་གཡོག་ཞིག་ག་ན་ར་ན་ཁོས་བཀོལ་ཆོག་ཆོག་བྱས་ནས་དེ་རྒྱུག་བསྡད་པ་དེ་འདྲ་ཅིག་གི་སེམས་དེ་ལ་ད་མ་ཞི་བ་ཟེར་དེ་ཟེར་རེད། ཞི་བྱ་གྱུར་པའི་གི་སེམས་དེ་དེ་ངོས་ཟིན་དགོས་རེད། ཆགས་སྡང་རྨོངས་གསུམ་རང་རང་སོ་སོ་ལ་རྩ་ནས་དེ་རང་དབང་རྩ་ནས་མེད་བཞག་པ་ཅིག་འདུག་བ། རྒྱལ་པོ་ལྟ་བུའི་གི་སེམས་མ་ཞི་བ། དེ་རྒྱལ་བའི་བཀའ་རེད། རྗེས་འཇུག་གི་བསྟན་བཅོས་དེ་དག་ཐམས་ཅད་ཁྱད་པར་དུ་ཞི་བ་ལྷ་ལ་སོགས་པ་ཁོང་རྣམ་པ་ནི་ད་གླང་ཆེན་སྨྱོན་པ་ལྟ་བུ་བསམས་ནས་དཔེ་བཞག་འདུག་བ། སེམས་རྒྱལ་པོ་ལྟ་བུ་འདི་ནི་གླང་ཆེན་སྨྱོན་པ་ལྟ་བུ་ཅིག་རེད་ཟེར། སྨྱོན་པ་ག་རེ་ཡིན་ཙང་ཐམས་ཅད་སྨྱོན་པ་འདི་གིས་ད་འདི་ཅི་བྱེད་འོང་ཅི་མི་བྱེད་འོང་། འདི་གིས་ཅི་བཤད་འོང་ཅི་མི་བཤད་འོང་། འདི་གིས་ཅི་དྲན་འོང་ཅི་མི་དྲན་འོང་། ད་རང་ཚོད་རང་གི་རྩ་ནས་མ་ཐིག་པ་དེ་འདྲ་ཅིག་ལ་ད་སྨྱོན་པ་ཟེར་གི་རེད། ཚད་ཐམས་ཅད་ལས་འདས་བསྡད་པ། ཚད་གཞི་སུ་གཅིག་གིས་ཚད་གཞི་ར་བ་ཚོད་དེ་བཞག་མ་ཐུབ་པ་ཟིན་མ་ཐུབ་པ་དེ་འདྲའི་ཅིག་གིས་བྱ་སྤྱོད་བྱེད་བསྡད་གི་དེ་ལ་ད་སྨྱོན་པ་ཟེར་གི་ཡོད་རེད་བ། དེ་སྨྱོན་པ་ཡིན་སྟངས་འདྲ་བོ་ཅིག་ཉམ་ཆུང་འདྲ་བོ་དང་དེ་མིན་ནུས་མེད་ཀྱི་སྨྱོ་སོང་བ་ཡིན་ན་ད་དྲག་གི་རེད་ཁོ། འདུལ་སྦྱོང་བྱེད་རྒྱུ་ཡོད་རེད། རྒྱག་རྡུང་སྤྲད་རྒྱུ་ཡོད་རེད། ཅིག་གིས་ངོ་འཇོག་བྱེད་རྒྱུ་ཡོད་རེད། ཐབས་ཤེས་སྣ་ཚོགས་སྒོ་ནས་སྨྱོན་པ་དེ་འདུལ་སྦྱོང་བྱེད་རྒྱུ་ཡོད་རེད། ཐབས་ཤེས་རོགས་པ་འཐེན་གི་རེད་དེ། དེ་ནུས་པ་ཆེ་ཤོས་དེ་སྲོག་ཆགས་ཐམས་ཅད་ནང་ནུས་པ་ཆེ་ཤོས་ནུས་པ་འདྲ་དེ་ཆེ་ཤོས་དེ་གླང་པོ་ཆེ་ཡིན་པ་འདྲ་བོ་ཅིག་གིས། དེ་ཡིན་པ་ནང་གི་ད་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཡོད་དགོས་པའི་གི་སྒོ་གསུམ་གི་ནང་ནས་ནུས་པ་ཆེ་ཤོས་དེ། དེ་ནི་སེམས་དེ་ཡིན་དུས་འདི་མ་ཞི་བ་དེ་ནི་དཔེར་ན་ད་སྨྱོ་ཚུལ་རྒྱུ་དེ་གི་ཉམ་ཆུང་སྨྱོན་པ་དང་མི་འདྲ་བ། སྟོབས་ཆེན་གྱི་སྟོབས་ཀྱི་གླང་པོ་ཟེར་འདུག་རྒྱུ་ཅིག་གི་སྟོབས་ཆེ་ཤོས། ནུས་སྟོབས་ཆེ་ཤོས་སུ་གཅིག་གི་ཁ་ད་ཁ་ཡ་འགྲན་ཟླ་མི་ཡོང་མཁན་གྱི་དེ་ནི་གླང་པོ་ཆེ་ལྟ་བུ་དེ་འདྲའི་སྨྱོས་སོང་བཟོ་འདྲ་བོ་ཅན་གྱི་རེད་ཟེར་ནས། དེ་སེམས་དེ་སྐྱེ་སྨྱོ་ཚར་རྒྱུ་སུ་གཅིག་གི་ད་སེམས་གླང་ཆེན་སྨྱོན་པ་ཅིག་ཐུག་ཚར་དུས་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་གླང་ཆེན་སྨྱོན་པ་དེ་འདུལ་ཡག་གི་ལོ་རྒྱུས་ཡོད་རེད་མ་གཏོགས། ད་གླང་ཆེན་སྨྱོན་པ་འགི་ཟེར་དུས་ཚོད་ད་བྲོས་ས་བཟོ་ས་ག་ས་རྐྱང་རྐྱང་གི་རང་གི་སྲོག་མགོ་ཅི་ཐོན་བྱེད་རྒྱུ་རེད་མ་གཏོགས་ཅི་གླང་ཆེན་སྨྱོན་པ་དེ་ཕར་འདུལ་ཕར་འདུལ་སྦྱོང་བྱེད་བསམ་པ་ཅན་གྱི་ད་སྔོན་མ་འདྲ་གྱི་ཐབས་རྩ་ནས་མེད་ཚར་བ། དཔེ་དེ་ནང་གི་ཅི་དེ་ད་སེམས་མ་ཞི་བ་ཟེར་གི་ཆགས་སྡང་རྨོངས་གསུམ། དེ་ནང་གི་གི་ཉོན་མོངས་དུག་ལྔ་དུག་གསུམ་དུག་དྲུག་ལ་སོགས་པ་འདི་སོགས་ཐམས་ཅད་ནི་ད་སྟོབས་ཆེ་ཐེག་གི་དབང་ཆ་ཆེ་ཐེག་གི། དེ་འདུལ་བྱེད་སྤྱོད་པའི་གི་སེམས་གཞན་དག་བྱེད་དགོས་ན་ལས་ཁ་རོག་གི་འདུལ་མི་ཐུབ་པའི་གི་འདུལ་བ་དཀའ་བ་ཅན་གྱི་གི་དེ་གླང་ཆེན་སྨྱོན་པ་ལྟ་བུ་ཅིག་གི་སེམས་ཀྱི་ཆགས་སྡང་རྨོངས་གསུམ་ཡོད་བསྡད་པ། འོ་ད་དེ་ལ་གླང་ཆེན་སྨྱོན་པ་ལྟ་བུ་ཟེར་རྒྱུ་འདུལ་དཀའ་བ་དེ་རེད། ད་དེ་རྣམས་ཐམས་ཅད་མ་ང་འདྲ་གྱི་ཤར། གླང་ཆེན་སྨྱོན་པ་བཅོམ་ལྡན་རྫོགས་པའི་སངས་རྒྱས་ཀྱི་གཅིག་རྫུ་འཕྲུལ་དང་བྱམས་སྙིང་རྗེ་གི་འདུལ་དཀའ་བ་ནང་བཞིན་ཅིག་བྱས་ནས་མ་གཅིག་འདུལ་སྦྱོང་བྱེད་ཐུབ་པ་འདྲ་བོ་དེ་འདྲའི་ཅིག་ལ་དེ་སེམས་མ་ཞི་བ་ཐམས་ཅད་མ་ཞི་བ་ཟེར་རྒྱུ་དེ་རེད། ཞི་བ་དེའི་ཐོག་ལ་དེ་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་གྱི་གླང་ཆེན་དེ་ཡར་སྨྱོ་མི་ཡོང་པ་སྨྱོ་ནད་དེ་ཚུར་ཐུབ་མི་ཡོང་པའི་བཟོ་འདྲ་བྱེད་ཀྱི་ནས་ དེ་འདུལ་ཚར་དུས་འདུལ་བའི་གི་སྟེང་དུ་རྩེ་གཅིག་ཏུ་གནས་ཐུབ་མཁན་གྱི་རང་དབང་འདྲ་ཡོད་མཁན་ཅན་གྱི། བདག་སྤྱོད་འདྲ་བྱེད་ཐུབ་མཁན་ཅན་གྱི། རང་གིས་རང་ལ་མོས་པའི་སྟེང་དུ་ལ་བེད་སྤྱོད་བྱེད་ཐུབ་མཁན། མི་དགོས་ས་ལ་བཀག་འགོག་བྱེད་ཐུབ་མཁན། དེ་ཚེ་རང་དབང་གི་ནུས་པ་འདྲ་ཐོབ་འོང་གི། དེ་འདྲའི་ཅིག་སྟེང་དུ་ལ་དེ་རྩེ་གཅིག་ཏུ་གནས་ཐུབ་པ་ཅིག་ལ་ད་ཞི་བར་གནས། ཞི་གནས་ཀྱི་ཞི་གནས་ཟེར་རྒྱུ། ཞི་གནས་སྒོམ་དགོས་རེད་ཟེར་རྒྱུ། ད་དེ་འདྲའི་གི་ནུས་པ་ཐོན་པའི་གི་ཆེད་དུ་ལ་དེ་སྒོམ་འདུག་རྒྱུ་ཅན་དེ། སྒོམ་ལ་བསླབ་པ་བྱེད་འདུག་རྒྱུ་ཅན་དེ་ལ་ཞི་གནས་སྒོམ་ཟེར། ཞི་དུ་གནས་རྒྱུ། ཞི་བྱ་ཞི་ཚུལ། ཞི་བ་ལ་རྩེ་གཅིག་ཏུ་གནས་པའི་གི་སེམས་འཛིན་རྩེ་གཅིག་ཏུ་གནས་པ་ཅིག་ལ་ད་ཞི་གནས་ཞི་གནས་ཟེར་རྒྱུ་གོ་དོན་འདྲ་པོ་དེ། ད་བློ་རྩེ་གཏད་ས་བཟུང་ས་སྐྱོང་ས་འདྲ་གྱི་ཚུལ་ཅི་རོགས་གང་རོགས་བྱས་དུས་ཕར་གོ་བརྡ་སྤྲད་དགོས་ན་ཞི་གནས་ཟེར་རྒྱུ་གི་གོ་དོན་དེ་རེད། ཨེ་རེད། དེ་རེད། དེ་ནས་ད་ཞི་གནས་སྒོམ་སྟངས་དེ་ལ་སྤྱིར་བཏང་གི་ད་ག་འདྲ་ཞིག་སྒོམ་དགོས་ཀྱི་རེད་ཟེར་དུས་སྒང་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད། འོ་རྒྱུད་སྡེ་རེད། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མིན་པ་གི་དེ་ནས་རྫོགས་པའི་སངས་རྒྱས། ཆོས་སྐུ་གི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་རྡོ་རྗེ་ཐེག་པའི་བཀའ་གི་ནང་ལོགས་ལ་རྒྱུད་སྡེ་དེ་སོགས་ཐམས་ཅད། རྒྱུད་སྡེ་གོང་འོག་ཕྱི་ནང་མང་པོའི་ནང་ལོགས་ལ་གསུངས་བཞག་པ་ཕལ་ཆེར་གཅིག་པ་འདྲ་པོ་རེད། དེ་ཞི་གནས་སྒོམ་པ་ཞེས་པའི་གི་ད་ཐབས་ག་འདྲ་དགོས་རེད་ཟེར་དུས། ཐབས་རྣམ་པ་དགུ་ཡོད་རེད་ཟེར་རྒྱུ་འདྲ་པོ་ཨེ་རེད། དེ་ནས་ཐབས་རྣམ་པ་དགུ། སེམས་གནས་པ་ཡི་ཐབས་དགུ་ཟེར་དུས། འཇོག་དང་རྒྱུ་འཇོག་གླེངས་ཏེ་འཇོག་ཉེ་བར་འཇོག་དང་དོར་བར་བྱེད། དོར་བྱེད་ཞི་བར་བྱེད། རྣམ་བཞི་རྩེ་གཅིག་མཉམ་པར་འཇོག་སེམས་གནས་པ་ཡི་ཐབས་དགུ་ཟེར། བླ་མ་འབུམ་ཕངས་ཚང་དང་མཁས་འཇུག་གདམས་གཞུང་གི་ནང་ལོགས་མར་འདྲེན་དགོས་པ་ནང་བཞིན་ཞིག་མདོ་རྒྱུད་གསར་རྙིང་ཟེར་རྒྱུ་ཁྱད་པར་གང་ཡང་ཡོད་མ་རེད། མདོ་བསྟན་བཅོས་ཐམས་ཅད་ཚང་མ་གཅིག་པ་རེད། སེམས་གནས་པར་བྱེད་པའི་ཐབས་དགུ་ཟེར་ནས། ད་ཞི་བར་དང་མ་ཞི་བ་ཐམས་ཅད་ཞི་བར་བྱེད་པའི་གི་ཐབས་དགུ། ཞི་ཚར་བའི་གི་སྟེང་དུ་གནས་པར་བྱེད་པའི་གི་དེ་ནི་ཐབས་དགུ་ཟེར་ནས། དེ་འདྲའི་མདོ་རྒྱུད་མང་པོ་ཅིག་ཡོད་དེ་རེད། ད་དེ་མདོ་རྒྱུད་དེ་སོགས་དེ་གཅིག་བཞག་ནས་རྒྱ་ཆེན་པོ་ཅིག་ཕར་ནར། གཏིང་ཟབ་པོ་ཅིག་ཕར་འཛུལ་དེ་འདྲའི་བྱས་བསྡད་པ་ཅིག་གིས། ཅིག་ཁ་ལག་ལེན་དུ་གོ་བརྡ་འདྲ་ཅིག་སྤྲང་མོ་ཅིག་འཕྲོད་དགོས་ས་མི་འདུག་མིན་གི། དེ་མེད་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་ངས་ནི་དེ་རིང་ཁ་སང་དེ་རིང་བཤད་རྒྱུ་དེའི་ནང་ལ་དེ་སོགས་ཐམས་ཅད་ཀྱི་རྒྱ་ཆེན་པོ་དེ་ཕར་བཞག་གོ་བརྡ་ཅི་འཕྲོད་འདྲ་བ་ཅིག་ཞིག་ཐོག་ནས་མ་ལ་གནད་བསྡུས་བསྡུས་ཅིག་བྱེད། དེ་འདྲ་ཅིག་ཕར་ཞུ་རྒྱུ་ཞིག་ཨེ་རེད། དེ་ཡིན་དུས་ད་ཞི་བར་གནས་པའི་སེམས་ཟེར་སྒོམ་དེ་སྒོམ་པ་བྱེད་པ་ལ་མདོར་ན་ད་དེ་ལ། དེ་ནི་སྒོམ་བྱ་ག་རེ་སྒོམ་དགོས་ཀྱི་རེད་ཟེར་རྒྱུ་དེ་གཅིག་རེད། སྒོམ་བྱེད་ཀྱི་སེམས་དེ་ག་རེ་རེད་ཟེར་རྒྱུ་འདྲ་པོ། གང་གིས་སྒོམ་དགོས་རེད་ཟེར་རྒྱུ་དེ་གཉིས་རེད། དེ་སྒོམ་ཚུལ་དང་གསུམ་ཟེར་ནས་ད་དེ་འདྲའི་ཞིག་ནས་མར་ངོ་སྤྲད་རྒྱུ་ན། དེ་གོ་ལས་སླ་ཆེ་ས་རེད། ཁ་ལག་ལེན་ལ་དེ་འབྱོར་ཆེ་ས་རེད། ཉན་མཁན་གཅིག་གི་མི་གཅིག་གིས་ཨོ་ད་ཅིག་ག་རེ་ཟེར་གི་བཟུང་ས་སྐྱོང་ས་འདྲ་ཅིག་དེའི་སྒོ་ནས་རག་ཆེ་ས་རེད་ཡ། འོ་དེ་ཡིན་དུས་དེ་རྣམ་པ་གསུམ་སྒོ་ནས་ང་ཚོས་བཤད་རྒྱུ་བྱེད། ཞི་གནས་སྒོམ་འོང་པའི་གནས་སྐབས་ན་དེ་ཞི་གནས་སྒོམ་བྱ་གྱུར་པའི་ཡུལ་ག་རེ་སྒོམ་དགོས་རེད་ཟེར་རྒྱུ་གཅིག་རེད། སྒོམ་བྱེད་གྱུར་པའི་བློ་དེ་དེ་སུའི་བློ་རེད་ཟེར། ད་རང་བློ་རེད་བ་ཡ། དེ་ལ་ག་འདྲས་ཡོད་རེད་ཟེར་རྒྱུ་གཅིག་གི་དེ་དང་གཉིས་རེད། དེ་སྒོམ་ཚུལ་དེ་ག་འདྲས་རེད་ཟེར་རྒྱུ་སྒོམ་ཚུལ། འོ་ད་དེའི་ནང་ནས་ད་སེམས་གནས་པ་ཡི་ཐབས་རྣམ་པ་དགུ་ལ་སོགས་པ་ཐམས་ཅད་ཀྱི་དེ་སྒོམ་ཚུལ་དེ་ཚུར་བསྡུས་དགོས་ན། རྡོག་རྡོག་བསྡུས་བསྡུས་བཤད་དགོས་པ་ན་ད་སྒོམ་ཚུལ་ངོ་མ་དེ་ད་ག་འདྲས་ཞིག་རེད་ཟེར་ནས། སྒོམ་བྱ། སྒོམ་བྱེད། སྒོམ་ཚུལ་ཟེར་ནས་དེ་རྣམ་པ་གསུམ་གྱི་སྒོ་ནས་མར་ངོ་སྤྲོད་ཅིག་བྱས་ན། དེ་ཅིག་གོ་རྒྱུ་འདྲ་མེད་ན་མ་གཏོགས་དེའི་ཐོག་ནས་གོ་ཆེ་ས་འགལ་བསམ་མི་འདྲ་ཅིག་འོ་དེ་འདྲས་རེད་ཨེ་རེད། དེ་སྤྱིར་བཏང་དུ་ཞི་གནས་དང་ལྷག་མཐོང་རྣམ་པ་གཉིས་ཡོད་དགོས་པའི་ཞི་གནས་ཟེར་བའི་ཏིང་ངེ་འཛིན་དེ། ད་ད་ཅི་གོང་ནས་ཞུས་པ་ནང་བཞིན་ཅིག་གི་སྒོམ་ཐམས་ཅད་ཀྱི་གཞི་རྩ་འདྲ་པོ་ཅིག་དཔེར་ན་ཁང་པ་དེ་རྒྱབ་དགོས་དགོས་ན་ཀ་ཅ་ལྟ་བུ་ཅིག་གི་དེ་ཞི་གནས་དེ་རེད་ཟེར་རྒྱུ་འོ་དེ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྒོམ་རྒྱག་མཁན་གྱི་དེ་ནས་གང་ཟག་དང་ལྟ་བུ་ཆོས་ལུགས་པ་ཅིག་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཅིག་ཡིན་པས་ཁྱབ་ཀྱི་རེད་ཟེར་རྩ་ནས་ཁྱབ་ཀྱི་ཡོད་མ་རེད། ཕྱི་རོལ་མུ་སྟེགས་པ་ཐམས་ཅད་ཤེས་འོ་དེ་ནི་སྒོམ་རྒྱག་གི་རེད། ནང་པ་སངས་རྒྱས་པ་ཤོག་སྒོམ་རྒྱག་གི་རེད་ཨེ་རེད། དེ་ནི་ཕྱི་པ་དང་ནང་པ་ཐམས་ཅད་སྒོམ་རྒྱག་ཚད་ཚང་མ་ཐམས་ཅད་ཀྱི་གཞི་རྩ་དེ། དཔེར་ན་ཁང་པའི་ཀ་ཅ་ལྟ་བུ་དེ་ཞི་གནས་ཡིན་དུས་ཞི་གནས་ཀྱི་སྒོམ་ཟེར་རྒྱུ་ཅན་དེ་ཡང་ཕྱི་པ་ནང་པ་ཐུན་མོང་གི་སྒོམ་ཅིག་རེད་མ་གཏོགས་གྱུར་པའི་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་སྒོམ་རྩ་བ་ཉིད་ནས་མ་རེད་དགོས་ཏེ། ཞི་གནས་ལྷག་མཐོང་གཉིས་ཀྱི་ཟླས་ཕྱེ་བའི་ཞི་གནས་རྐྱང་པ་དེ་ཡིན་ན་ཕྱི་པ་དང་ནང་པ་ཐུན་མོང་གི་སྒོམ་བྱ་གྱུར་པ་ཅིག་རེད། དེ་ཁོ་དེ་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་སྒོམ་ཅིག་མིན་ན་ཡང་དེ་ཞི་གནས་ཟེར་མི་དེ་སྒོམ་པ་སྔ་ནས་མེད་ན། དེ་ལྷག་མཐོང་གི་ཏིང་ངེ་འཛིན་ཟེར་གྱི་དེའོ་དེ་སྒོམ་ཐབས་མེད་པ་ཅན་གྱི་དེ་སྒོམ་ཀྱང་ཡག་པོ་མི་ཡོང་བ་ཅན་གྱི། དཔེར་ན་ཁང་པའི་ཀ་ཅ་བརྟན་པོ་ཅིག་མེད་ན་ཁང་པ་བརྟན་པོ་ཅིག་བཟོ་ཡི་ཟེར་བཟོ་ཐབས་གཏན་ནས་མེད་པ་ལྟ་བུ་དེ་འདྲ་ཅིག་ཡིན་པའི་གི་གནད་འགག་དེ་ལ་ཐུག་འོང་དུས་ཚང་མ་ཐམས་ཅད་དེ་སྒོམ་བསྡད་དགོས་པ་ཅིག་དེ་རེད། དེ་ཡིན་དུས་ད་ཞི་གནས་དེ་ཕྱི་རོལ་མུ་སྟེགས་པའི་ཏིང་ངེ་འཛིན་རེད་དེ་ཡོད་རེད། ནང་པ་སངས་རྒྱས་པའི་ཏིང་ངེ་འཛིན་གཉིས་ཀ་གི་སྒོམ་བྱ་གྱུར་པ་ཅིག་རེད་བསྡད་ཡོད་པ་དེ་རེད། དེ་ཅིག་ཧ་གོ་དགོས་རེད། ད་ ད་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་སྒོམ་ཟེར་མཁན་དེ་ད་ལྷག་པར་མཐོང་བའི་སྒོམ་མི་ལྷག་མཐོང་གི་ཏིང་ངེ་འཛིན་ཞིག་དེ་ང་རང་ཚོ་ཆོས་ཐུན་རྗེས་མ་གཅིག་གི་སྐབས་སུ་གསལ་བཤད་བྱས་རེད། འོ་དེ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཟེར་དུས་ཞི་ལྷག་གི་ཞི་གནས་དང་ལྷག་མཐོང་གཉིས་པོ་ཟུང་དུ་འཇུག་གསུངས་པའི་གི་ཏིང་ངེ་འཛིན་ཅིག་ཡོད་ན་དེ་ནང་པ་སངས་རྒྱས་པའི་ལམ་ངོ་མ་སྒོམ་པ་ངོ་མ་དེ་རེད། ད་ཉོན་མོངས་རྣམ་པར་འཇོམས་པ་ཞི་བ་འཚོ་གི་ཞི་བ་ལྷ་གིས་གསུངས་འདུག་ཅིག་ཅིག་འོ་ད་དེ་ལྟ་བུ་ཡིན་དུས། ནང་པ་སངས་རྒྱས་པའི་གི་ཉན་ཐོས་པའི་གི་དེ་ནས་གི་འབྲས་བུ་དགྲ་བཅོམ་པ་ཡིན་ནའང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད། ཐེག་པ་ཆེན་པོའི་གི་ས་བཅུ་དང་སངས་རྒྱས་འཕགས་པ་ཐམས་ཅད་ཀྱི་འབྲས་བུ་ཐམས་ཅད་འོ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་པ་ཁོ་ན་ལ་བརྟེན་ནས་བྱུང་དགོས་པ་དེ་རེད། འོ་མཐར་ཐུག་གི་འབྲས་བུ་དེ་གསང་སྔགས་རྡོ་རྗེ་ཐེག་པ་མན་ཆོད་ཀྱི་དེ་ནི་ག་རེ་ཟེར་དགོས་རེད། ཕྱི་སྤྲུལ་སྐུ་ནང་ལོངས་སྐུ་གསང་བ་ཆོས་སྐུ་དེ་རྒྱལ་བ་སྐུ་གསུམ་པོའི་གི་འབྲས་བུ་ཡོད་ཚད་ཐམས་ཅད་དེ་ཞི་ལྷག་གི་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་དེ་བྱུང་དགོས་པའི་གི་འབྲས་བུ་ཤ་སྟག་རེད། དེ་གི་དགྲ་བཅོམ་པ་ནས་བཟུང་སྟེ་ས་བཅུ་འཕགས་པ་དང་སངས་རྒྱས་འཕགས་པ་ཟེར་འདུག་རྒྱུ་གི་འབྲས་བུ་རྒྱལ་བ་སྐུ་ལྔ་སྐུ་གསུམ་ཐམས་ཅད་ཚང་མ་དེ་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་གི་ཆོས་དང་སྒོམ་པའི་ལམ་ལ་བརྟེན་ནས་བྱུང་དགོས་པའི་འབྲས་བུ་ཅིག་རེད་མ་གཏོགས་ཕྱི་རོལ་མུ་སྟེགས་པ་ལ་དེ་རྩ་ནས་མེད་པ་རེད། དེ་ཐོབ་བྱེད་སྤྱོད་པའི་ཐོབ་པའི་གི་འབྲས་བུ་དེ་དང་ཐོབ་བྱེད་ཀྱི་རྒྱུ་དེ་ཡོད་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་གི་དེ་ནི་རྒྱུ་དང་འབྲས་བུ་རེད་དེ་ཡོད་པའི་ཁྱབ་རེད། དེ་ཡིན་དུས་དེ་ཐོབ་བྱེད་སྤྱོད་པའི་རྒྱུ་ཚང་ལ་མ་ནོར་དགག་རྒྱུ་ཐུན་མོང་མིན་པ་དེ་དེ་ཡ། ལྷག་མཐོང་གི་ཏིང་ངེ་འཛིན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་འདུག་ཅིག་ཅིག་དེ་ཡིན་དུས་དེ་ནང་པ་སངས་རྒྱས་པའི་གི་སྒོམ་ངོ་མ་ཐུན་མོང་མིན་དགོས་པ་ཕྱི་རོལ་མུ་སྟེགས་པ་སུ་ལ་ཡང་མེད་དགོས་པ་དེ་ནི་ད་ལྷག་མཐོང་གི་ཏིང་ངེ་འཛིན་ཟེར་རེད། ལྷག་མཐོང་གི་ཏིང་ངེ་འཛིན་གྱི་སྒོམ་པ་དེ་ཡོད་ན་དེ་ལས་དང་ཉོན་མོངས་ཐམས་ཅད་སྤོང་བྱེད་ཀྱི་གཉེན་པོ་དེ་འཇོག་གི་ཡོད་པ། ས་བཅུ་གི་རྟོགས་པའོ་དེ་སྒྲུབ་དགོས་ཀྱི་ཡོད་པ། སངས་རྒྱས་ཀྱི་འབྲས་བུའོ་དེ་ཐོབ་དགོས་ཀྱི་ཡོད་པ། ཐོབ་བྱེད་ཀྱི་རྒྱུ་འོ་ད་དེ་འདྲའི་རིགས་བསྡད་པ་ཅིག་འོ་དེ་རེད། དེ་ཡིན་དུས་ལྷག་མཐོང་གི་སྐོར་དེ་ངས་ང་ཚོ་རྗེས་མ་བཤད། ཡིན་ན་ཡང་ད་ལྷག་མཐོང་གི་ཏིང་ངེ་འཛིན་ནུས་པ་ཐོན་པ་ཅིག་གི་སྒོ་ནས་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱ་གསུངས་པ་ནང་བཞིན་ཅིག་གི་ཉོན་སྒྲིབ་ཤེས་སྒྲིབ་དུག་སྡིག་པ་ལ་སོགས་པ་ཐམས་ཅད་ཕར་སྤོང་བྱེད་ཀྱི་གཉེན་པོ་གྱུར་པའི་གི་ལྷག་མཐོང་གི་ཏིང་ངེ་འཛིན་དེ། དེ་ཕུལ་དུ་བྱུང་བ་དེ་འོང་བ་ཞེས་པ་ལ་གཞི་རྩ་ལྟ་བུའི་གི་དེ་ནི་དང་པོ་ཞི་གནས་ཀྱི་ཏིང་ངེ་འཛིན་ཡག་པོ་ཅིག་གྲུབ་པ་ཡོད་དགོས་རྒྱུ། དེ་མེད་ན་ལྷག་མཐོང་གི་ཏིང་ངེ་འཛིན་བཟང་པོ་ཅིག་རྒྱུད་ལ་སྐྱེ་མི་ཐུབ་རྒྱུ། དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་དེ་ནི་སྔོན་འགྲོ་ལྟ་བུ་དང་ཁང་པའི་ཀ་ཆ་ལྟ་བུ་ཅན་ཅིག་གི་དེ་ཞི་གནས་ཀྱི་ཏིང་ངེ་འཛིན་དེ་སྒོམ་དགོས་ཀྱི་རེད་ཟེར་རྒྱུ་གི་གནད་འགག་དེ་རེད། དེ་ཐོག་ཏུ་ད་ཞི་གནས་ཁོ་རང་སྒོམ་པ་ཞེས་པ་ལ་དེ་ནང་པ་སངས་རྒྱས་པའི་གི་ཞི་གནས་དང་། ད་ཕྱི་རོལ་མུ་སྟེགས་པ་ཅིག་གི་ཞི་གནས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་དེ་ཀུན་སློང་གི་སྒོ་ནས་ཁྱད་པར་འཇོག་འགྲོ་རྒྱུ་ཅིག་གཅིག་དང་སྒོམ་བྱ་ཡུལ་གྱི་ཆ་ནས་དེ་ནི་ནང་པ་སངས་རྒྱས་པའི་གི་ཁྱད་པར་དུ་འགྱུར་ལུགས་དེ་རེད། མ་གཏོགས་སྤྱིར་བཏང་གི་ཞི་གནས་ཀྱི་ཏིང་ངེ་འཛིན་ཟེར་བ་དེ་ཕྱི་རོལ་མུ་སྟེགས་པ་ལ་ཡོད་རེད། ནང་པ་སངས་རྒྱས་པ་སུ་ཡང་སྒོམ་གི་རེད་དེ། ཡིན་ན་ཡང་སྒོམ་རྒྱབ་པ་དེ་དགེ་བའི་བསོད་ནམས་ཀྱི་རྒྱུར་འགྱུར་དང་མི་འགྱུར། དེ་འགྱུར་བའི་སྟོབས་ཀྱི་སྒོ་ནས་ནང་པ་སངས་རྒྱས་པའི་གི་སྒོམ་པ་ཏིང་ངེ་འཛིན་དང་ནང་པ་སངས་རྒྱས་པའི་སྒྲུབ་རྒྱུ་གི་ཆོས་ཅིག་ཏུ་འགྱུར་དང་མི་འགྱུར་དེ། དེ་ནི་ག་འདྲའི་སྒོ་ནས་ཁྱད་པར་ཕྱེ་དགོས་རེད་ཟེར་ན་ཕྱེ་བྱས་ན་ཀུན་སློང་གིས་ཕྱེ་དགོས་ཀྱི་ཡོད་རེད། དགོས་ཉན་ན་དེ་སྒོམ་བྱ་སྤྱོད་པའི་ཡུལ་དེ་གི་སྒོ་ནས་ཕྱེ་དགོས་ཀྱི་ཡོད་རེད། ཨེ་རེད། འོ་དེ་གནད་འགག་གཅིག་རེད་གོ། འོ། དེ་གཉིས་ཀྱི་ཁྱད་པར་དུ་འཕགས་པའི་གི་ཀུན་སློང་གཅིག་དང་ཁྱད་པར་དུ་འཕགས་པའི་སྒོམ་བྱ་ཡུལ་གཅིག་གི་དེ་ནི་གི་ཁྱད་པར་དེ་ཚང་ན་ཚོགས་བསགས་མཁན་འགྱུར་གི་རེད། ནང་པ་སངས་རྒྱས་པའི་གི་དགེ་བའི་གི་རྩ་བའང་འགྱུར་གི་རེད། སྒོམ་ཚད་ཐམས་ཅད་ཡང་དགེ་བ་ལ་འགྱུར་འགྲོ་རྒྱུ་དང་ནང་པ་སངས་རྒྱས་པའི་གི་དེ་ནི་སྒོམ་པ་ཡོན་ཏན་དང་ལྡན་དགོས་པ་ཅིག་སྒོམ་པ་ཏིང་ངེ་འཛིན་ཟེར་རྒྱུ་དེ་ཆགས་ཀྱི་ཡོད་རེད། དེ་ཀུན་སློང་ལ་ཁྱད་པར་མེད་པ་ཐུན་མོང་གི་ཕྱི་རོལ་མུ་སྟེགས་པ་དང་ཀུན་སློང་འདྲ་འདྲ་ཅན་གྱི་སྒོམ་འདུག་རྒྱུ་ཅན་གྱི་ཡུལ་དེའོ་ཕྱི་རོལ་མུ་སྟེགས་པའི་སྒོམ་འདུག་རྒྱུ་གི་ཡུལ་འདྲ་བོ་ཅན་ལ་སོང་ན་ནི་དེ་ནི་སྒོམ་ཚད་ཐམས་ཅད་དེ་དགེ་བ་ལ་འགྱུར་གི་མ་རེད། བསོད་ནམས་བསགས་རྫས་ལ་ཅི་འགྱུར་གི་མ་རེད། ནང་པ་སངས་རྒྱས་པ་གི་སྒོམ་པའི་ཏིང་ངེ་འཛིན་གྱི་གྲལ་ལ་རྩ་བ་ནས་ཚུད་གི་མ་རེད་ཟེར་རྒྱུ། འོ་ད་ཁྱེད་རྣམ་པ་ནང་གཅིག་སྒོམ་པ་ཏིང་ངེ་འཛིན་བཟོ་མཁན་ཡོད་ན། དེ་སྒོམ་རྒྱབ་ཚད་སྐར་མ་1་ལ་སྒོམ་ན། སྐར་མ་2་ལ་སྒོམ་ན་ག་ཚོད་སྒོམ་པ་དེ་གཅིག་དགེ་བའི་དངོས་པོ་གཅིག་ལ་ཚུར་བཞག་ནས་ནང་པ་སངས་རྒྱས་པའི་གི་ཆོས་གཅིག་ལ་འགྲོ་ཐུབ་པ་གཅིག་དང་དགེ་བ་གཅིག་ལ་འགྲོ་ཐུབ་པ་གཅིག་དེ་རིགས་བྱུང་ཡིན་གཅིག་མིན་གཅིག་ཀུན་སློང་དེ་དགོས་ཀྱི་རེད་ཟེར་རྒྱུ་གཅིག་དེ་རེད། རྒྱུ་ཀུན་སློང་དེ་སྒོམ་བྱ་ཡུལ་གྱི་ཁྱད་པར་ཟེར་དེའི་ཐོག་ཁྱད་པར་གཉིས་ལྡན་དགོས་རེད། ད་ཀུན་སློང་ག་རེ་རེད་ཟེར་ན། དང་པོ་གི་གཅིག་སྒོམ་དེ་བརྒྱབ་པའི་སྔ་རོལ་ན། ད་ང་གི་ཀུན་སློང་དེ་གཅིག་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་གི་ཡོད་ཨེ་མི་རེད། ལུས་ངག་ཡིད་གསུམ་གྱི་དགེ་རྩ་ཅི་བསགས་ཚད་ཐམས་ཅད་ཚང་བ་དེ་མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པར་བྱེད་པའི་དོན་དུ་ང་གི་ད་ལུས་ཀྱི་སྒོ་ནས་ཚོགས་བསགས། ངག་གི་སྒོ་ནས་ཚོགས་བསགས་ཤིག་འོ་ད་ སེམས་ཀྱི་སྒོ་ནས་སྒོམ་པ་ཚོགས་བསགས་ཀྱིས་ཤིག་བསམ་པ་དང་། དགེ་བའི་གི་ལས་དངོས་པོ་ཅི་ལ་འཇུག་ཚད་ཐམས་ཅད་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་བྱེད་པའི་དོན་དུ་ཡིན་བསམ་པ་ལྟ་བུ་དེ་འདྲའི་ཅིག་གི་ཀུན་སློང་ཅིག་གི་སྒོ་ནས། ཀུན་སློང་དེ་འདྲའི་ཚུལ་ལྡན་པའི་སྒོ་ནས་དེ་ཞི་གནས་དེ། ཚད་པ་བྱས་ནས་སྒོམ་ཚད་ཚང་མ་ཐམས་ཅད་དེ། དེ་དགེ་ནས་དགེ་བ་དང་ཁྱད་པར་དུ་ཐེག་པ་ཆེན་པོའི་དགེ་བ་ལ་ཀུན་སློང་དེ་གིས་ཟིན་ན། དེ་ཐེག་པ་ཆེན་པོའི་དགེ་བ་ལ་བརྩིས་ནས་རྩ་བ་གར་ཟེར་གི་རེད། རྗེས་ནས་འགྲོ་རྒྱུ་ཆེན་འོ་དེ་འདྲ་རེད། དེ་ཀུན་སློང་དེ་ག་གོ་ཅིག་ཅིག་མ་སེམས་ཅན་ཐམས་ཅད་གཞན་དོན་དང་གཞན་ཕན་གྱི་དོན་དུ་ལ་ངས་སྒོམ་པ་ཅིག་ཞིག་སྐར་མ་གཅིག་སྒོམ་ལོང་ཡོད་པ་དེ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་འདྲ་པོ་གི་བསམ་པའི་ཀུན་སློང་དེ་རྩ་ནས་མེད་ན། ཁྱོད་སྒོམ་ཚད་ཐམས་ཅད་དགེ་བ་ལ་འགྲོ་རྒྱུ་ཅི་ཡོད་ནི་མ་རེད། འོ་ད་ནང་པ་སངས་རྒྱས་པའི་བསོད་ནམས་ཀྱི་དངོས་པོ་ལ་འཇུག་གི་མ་རེད་ཟེར་རྒྱུ། འོ་ད་ཀུན་སློང་གི་དོན་དག་དེ་གཅིག་དེ་རེད། ད་དེ་མང་པོ་མི་བཤད་རྒྱུ་ཅིག་ཨེ་རེད། ཀུན་སློང་དེ་ཡོད་དགོས་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དང་པོ་ཚད་དང་ལྡན་པ་བྱུང་ན་ཡ། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ། སྐྱབས་སེམས་སྔོན་དུ་འགྲོ་དགོས་ཀྱི་རེད། སྐྱབས་སེམས་སྔོན་འགྲོ་དེ་ཚང་མ་གིས་ཤེས་ཀྱི་རེད་བ། ཡ་སྔོན་དུ་འགྲོ་དགོས་ཀྱི། ག་ལེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། ཟེར་རྒྱུ། ཨོ་ད་དེ་གི་ཚིག་ཤོ་ལོ་ཀ་དེ་ཚང་མ་གི་མི་གསར་རྙིང་སྤེན་པ་མི་ཤེས་རྒྱུ་སུ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད། ཨེ་རེད། དེ་ནང་ལ་དེ་ནས་ཀྱི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚང་བསྡད་རྒྱུ་ཅིག་ཚིག་གི་དེ་འདྲ་པོ་དེ་ཐེངས་མ་གསུམ་རེ་ཚ་པོ་འདོན། འདོན་པ་གཏོང་བཞིན་བྱས་ནས་ངས་དགེ་བའི་བསོད་ནམས་ཀྱི་དངོས་པོ་སྐར་མ་གཅིག་ལ་ཞི་གནས་སྒོམ་པ་དེ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་ཡིན་བསམ་པ་དང་། བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཡིན་བསམ་པ་འདྲ་བོ་དེ་འདྲའི་གི་ཆེད་དུ་བྱས་ནས་སྒོམ། ཡང་ན་དཔལ་ཡུལ་ཐུན་མོང་མིན་པའི་རྣམ་མཁྱེན་འདྲ་བོ་ཅིག་ལ་ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་བ་འདྲ་བོ་སྐྱབས་འགྲོ་སེམས་བསྐྱེད་དེ་ཡང་ཚར་གསུམ་རེ་ཚ་བོ་མར་འདོན། དེ་མཚམས་ནས་སྐར་མ་གཅིག་སྒོམ་ནས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ངས་ཞི་གནས་སྒྲུབ་པ་ཞིག་བསམ་པ་ལྟ་བུའི་རྩེ་གཅིག་ཏུ་སྐར་མ་གཅིག་སྒོམ་ལོང་ཡོད་ན་གཉིས་སྒོམ་ལོང་ཡོད་ན་གཅིག་སྒོམ་པ་དེ་འདྲའི་གཅིག་གི་ཀུན་སློང་དེ་ཟིན་པའི་སྒོ་ནས་སྒོམ་ན། ཁྱོད་ཀྱིས་གང་སྒོམ་དགོས་པ་དེ་དགེ་བའི་གི་བསོད་ནམས་ཀྱི་དངོས་པོ་ནང་པ་སངས་རྒྱས་པའི་ཁྱད་པར་དུ་ཀུན་སློང་དེ་བྱང་ཆུབ་སེམས་ཀྱི་ཀུན་སློང་བྱུང་བ་ཡིན་དུས་ཐེག་པ་ཆེན་པོའི་གི་བསོད་ནམས་དུ་འགྱུར་འགྲོ་གི་རེད་ཟེར་རྒྱུ་གི་ཁྱད་པར་གཅིག་དེ་རེད། དེ་ལྟར་གང་ཡང་མེད་པ་ཅིག་གིས་ད་མ་འོངས་པ་ན་ང་ཅིག་ཡ་གི་གི་ཀར་མཐོ་རིས་ལྷ་དང་ལྷ་མ་ཡིན་ལ་སོགས་པ་འཁོར་བའི་གི་བདེ་འབྲས་འདི་འདྲ་ཅིག་ཏུ་སྐྱེ་བའི་ཆེད་དུ་དང་། ང་རང་ཚེ་རིང་བ་དང་ནད་མེད་པ་དེ་འདྲའི་ཅིག་གི་ཆེད་དུ་ནད་ལས་གྲོལ་བ་དང་། ང་བསམ་མནོ་འདྲ་མི་འདྲ་འཁོར་དེའི་སྐོར་ནས་ད་དེ་རིང་ཁ་སང་སེམས་སྨྱོ་ལྡན་གྱི་མང་པོ་ར་སྨྱོ་ནད་མང་པོ་ན། དེ་སེམས་ཀྱི་ན་ཚ་དང་སྡུག་བསྔལ་མང་པོ་ལས་གྲོལ་བ་བྱེད་པའི་ཆེད་དུ་དེ་འདྲའི་འདྲ་པོ་བསམ་བསྡད་ན། ད་དེ་དེ་འཕེན་བྱེད་གྱུར་པ་དེ་ཚེ་དེ་ཀུན་འཕེན་བྱེད་ཀྱི་རྒྱུར་འགྱུར་གི་རེད། འགྱུར་གི་རེད། ཡིན་ན་ཡང་ཐེག་པ་ཆེན་པོའི་གི་དགེ་བའི་བསོད་ནམས་ཀྱི་དངོས་པོ་ལ་དེ་འདྲ་འགྱུར་དགོས་ན་འགྱུར་རྒྱུ་ཡོད་ནི་མ་རེད་ཟེར་རྒྱུ། ད་དེ་འདྲའི་ཅིག་གི་སྒོམ་དེ་ནི་ཕྱི་རོལ་མུ་སྟེགས་པ་གིས་རྒྱག་གི་རེད། གཅིག་པ་རེད། འདྲ་འདྲ་རེད་མ་གཏོགས་དེ་ལ་ཁྱད་པར་ཅི་ཡང་ཡོད་ནི་མ་རེད་ཟེར་རྒྱུ། ཨོ་ད་དེ་དོན་དག་གཅིག་དེ་རེད་གོ། ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། གཅིག་བྱས། ད་སྒོམ་བྱ་ཡུལ་གྱི་ཁྱད་པར་ཟེར་ཁྱད་པར་གཉིས་པ་དེ་རེད། སྒོམ་བྱ་ཡུལ་གྱི་ཁྱད་པར་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དཔེར་ན་ལྷ་སྐུ་འདྲ་བོ་ཡར་སྒོམ་ཨེ་རེད། ཡང་ན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་སྤྲུལ་པའི་སྐུ་གི་ཅིག་སྐུ་འདྲ་ཡིན་ན་འདྲ། པར་འདྲ་བོ་བྲིས་དགོས་རྒྱུ་འདྲ་བོ་ཡིན་ན་འདྲ། ད་ཆེ་བོ་མ་དྲག་པ་ཆུང་བོ་མ་དྲག་པ་སོར་མོ་བཞི་རེ་ཚ་ཡོད་དགོས་པ་འདྲ་བོ་དེ་འདྲའི་ཅིག་གི་དེ་ནི་ལྷ་སྐུ་དགོས། ཡང་ན་གུ་རུ་རིན་པོ་ཆེ་གི་ལྷ་སྐུ་དབྱིབས་དང་ཁ་དོག་ག་འདྲ་འདུག་གདན་ཁྲི་ག་འདྲ་འདུག་དེ་ནི་ཚང་མ་དེ་ནི་སྐུ་མདོག་ཕྱག་མཚན་དེ་སོགས་ཐམས་ཅད་ཡག་པོ་ལྟ། དེ་ནང་གི་ཅིག་འདི་སྒོམ། དེ་དད་པ་དང་བཅས་དེ་མ་སེམས་ཅན་ཐམས་ཅད་བདེ་འགྲོ་ཐོབ་པ་དང་སངས་རྒྱས་ཐོབ་པ་བྱེད་པའི་དོན་དུ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ངས་ཞི་གནས་དེ་སྒྲུབ་པ་ཞིག་ཞི་གནས་འདི་ཚད་པ་ཞིག་འཚོལ་གྱི་ཡིན་བསམ་པ་ལྟ་བུ་དེའི་དོན་དུ་ལ་དེ་དམིགས་ཡུལ་དེ་དང་མཐུན་པ་ཅིག་གི་སྒོམ་བྱ་གྱུར་པའི་ཡུལ་དེ་ལའང་ལྷ་སྐུ་འདྲ་བོ་ཤཱཀྱ་ཐུབ་པའི་ལྷ་སྐུ་འདྲ་བོ་དང་གུ་རུ་རིན་པོ་ཆེའི་ལྷ་སྐུ་རྗེ་བཙུན་སྒྲོལ་མ་ལྟ་བུ་སྤྱན་རས་གཟིགས་ལྟ་བུ་དེ་འདྲའི་གི་སྐུ་གསུང་ཐུགས་རྟེན་ཡ། དེ་དམིགས་བསལ་གྱི་སྐུ་གསུང་ཐུགས་རྟེན་འདྲ་བོ་དང་། ད་སྐུ་གསུང་ཐུགས་རྟེན་ཟེར་དུས་གོ་ན་ལ་གཅིག་གི་སྐུ་འདྲ་འདྲ་མི་འདྲ་སྒོམ་སོང་ན་སྒོམ་བྱ་དེ་འདྲའི་གི་ཁྱད་པར་ཞིག་གསུང་རྟེན་ལ་སོང་ལ་བཏང་ན་ཨ་ལ་ཀ་ལ་ཡིག་འབྲུ་ལ་སོགས་པ་ཆོག་རེད། ཨ་དཀར་པོ་དེ་ཨ་དཀར་པོ་སོར་བཞི་ཙམ་གྱི་ཁྱད་པར་བྱས་ཏེ། ཡང་ན་ཨོཾ་དཀར་པོ། ཡང་ན་ཨ་དམར་པོ། ཡང་ན་གར་ས་ཐུགས་ཀྱི་ས་བོན་དང་ཧཱུྃ་མཐིང་ག་ལྟ་བུ་དེ་འདྲའི་སོར་བཞི་ཙམ་གྱི་ཚད་ཙམ་གྱི་དེ་ཡིག་ཆུང་ལ་འོ་བྲིས་ཆོག་རེད། མདུན་དུ་ལ་བཞག་ནས་རེད། དེ་སོགས་ཐམས་ཅད་ལྟ་གིན་ལྟ་གིན་བྱས། ཨོཾ་ཐམས་ཅད་དེ་རྒྱལ་བ་ཐམས་ཅད་ཀྱི་སྐུ་ཡི་ས་བོན་ཡིན་བསམ་པ་བྱས་ནས་སྐུ་དངོས་སུ་བསྒོམས་ན་ཡང་ཆོག་གི་རེད། སྐུ་ཡི་ས་བོན་ཨོཾ་དཀར་པོ་ཅིག་བསྒོམས་ནའང་དེ་སྐུ་ཡི་ས་བོན་རེད། འོ་དེ་ནས་ཨ་དམར་པོ་ཅིག་བསྒོམས་ནས་དེ་ནས་སངས་རྒྱས་ཐམས་ཅད་ཀྱི་གསུང་དངོས་སུ་བསྒོམས་ན་ཆོག་གི་རེད་ལ། གསུང་གི་ས་བོན་དེའང་ཨ་དམར་པོ་ཅིག་ཡིན་པ་ཧ་གོ་བའི་སྒོ་ནས་ཨ་དམར་པོར་སོར་བཞི་ཙམ་ཅིག་བསྒོམས་བསྡད་ན་ཆོག་གི་རེད། འོ་དེ་ནང་གི་ཐུགས་ཀྱི་ས་བོན་དེ་ནི་ཧཱུྃ་མཐིང་ག་ཡིན་དུས་ཧཱུྃ་མཐིང་ག་དེ་དེ་ནི་ག་རེ་ཟེར་དགོས་རེད། རང་སོར་བཞི་ཙམ་ཅིག་དེ་ལྟ་བུ་ལ་སེམས་བཟུང་བསྒོམས་བསྡད་ན་ཆོག་གི་རེད། ཨེ་རེད། དེ་འདྲའི་གི་སྐུ་གསུང་ཐུགས་གསུམ་དང་། སྐུ་གསུང་ཐུགས་ཀྱི་ས་བོན་གསུམ་ཨོཾ་ཨ་ཧཱུྃ་གསུམ་ཟེར་རྒྱུ་འདྲ་བོ། དེ་ནས་སྐུ་གསུང་གསུམ་དངོས་སུ་སྒོམ་པ་བྱས་པ་ལ་བཀའ་དང་བསྟན་བཅོས་གླེགས་བམ་ལ་སོགས་པ་ཐམས་ཅད་ཡར་རྫ་རྡོ་སྤུངས་ཟིན་འདྲ་བྲག་རི་ལྟ་བུ་ཡར་བརྩེགས་དགོས་ཡོད། ད་དེའི་ནང་ན་ལ་འོག་ནས་ཡར་འོང་དུས་ཉན་ཐོས་ཐམས་ཅད་ཀྱི་གསུང་སྡེ་སྣོད་རྣམ་པ་གསུམ་ལ་སོགས་པ་དང་། དེའི་སྟེང་ནས་ཡར་ལ་དེ་ཐེག་པ་ཆེན་པོའི་སྡེ་སྣོད་གསུམ་ལ་སོགས་པ་དང་། བཀའ་དང་བསྟན་བཅོས་ཡོངས་སུ་རྫོགས་པ། དེའི་སྟེང་དུ་ལ་དེ་གསང་སྔགས་ཕྱི་པ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་ལ་སོགས་པ། དེའི་སྟེང་དུ་ལ་དེ་རྫོགས་པ་ཆེན་པོ་ལ་མ་ཐུག་བར་དུ་ག་རེ་ཟེར་དགོས་རེད། ནང་རྒྱུད་སྡེ་གསུམ་དང་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་དང་བཅས་པ་ཐམས་ཅད་ཚང་མ་བཀའ་གླེགས་བམ་གྱི་ཚུལ་དུ་རྒྱལ་བ་ཐམས་ཅད་ཀྱི་གསུང་རྡོ་རྗེ་དེ་ན་ཡོད་བསམ་པ་དེ་འདྲའི་སྒོས་སྒོམ་ན་ཡང་ད་རྒྱལ་བ་ཐམས་ཅད་ཀྱི་གསུང་སྒོམ་པ་ཟེར་གྱི་ཡོད་རེད། གསུང་སྒོམ་ཐུབ་ཀྱི་མི་འདུག་མ་སྒོམ་ན་ཡང་ན་གསུང་གི་ས་བོན་ད་གིན་ལ་གསུང་ཨ་དམར་པོ་ལྟ་བུ་དེ་འདྲའི་སྒོམ་དགོས་ནའང་ཆོག་གི་ཡོད་རེད། དེ་རེད། ཡང་ན་ཐུགས་སྒོམ་ཟེར་དུས་ད་རྒྱལ་བ་ཐམས་ཅད་ཀྱི་ཐུགས་སྒོམ་ན་ཡང་དེ་རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་དོན་དག་རྟོགས་པ་བྱས་པ་ཡིན་ན་ཞི་གནས་གཅིག་པོ་མ་རེད་ཅེས་ལྷག་མཐོང་ལ་འགྲོ་བཞག་གི་རེད་བ། ཐུགས་ཀྱི་རྟོགས་པ་གི་རང་གི་ཚུལ་གྱིས་ཤེས་པའི་སྟོབས་ཀྱི་སྒོ་ནས་དེ་སྒོམ་ན་རྫོགས་རིམ་མཐར་ཐུག་པ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཆེན་པོ་དེ་སྒོམ་པ་དེ་ལ་རྫོགས་རིམ་མཐར་ཐུག་པ་དེ་རེད་འདི་ཡོད་རེད། རེད། དེ་ལྟ་བུ་མིན་ན་ཡང་དེ་ནི་ཐུགས་ཀྱི་རྟེན་ཟེར་དུས་མཆོད་རྟེན་འདྲ་མི་འདྲ་སྒོམ་རྒྱུ་ཡོད་པ་ཡང་མཆོད་རྟེན་ཆུང་ཆུང་ལྟ་བུ། ད་དེ་མཆོད་རྟེན་ལ་རྒྱ་གར་ནས་བྱུང་བའི་ཤཱཀྱ་ཐུབ་པའི་རྣམ་ཐར་དང་འབྲེལ་དགོས་པའི་ཕྱག་བརྒྱད་ལ་སོགས་པ། བོད་ཀྱི་ལུགས་སྲོལ་བཤད་དགོས་པའི་བོད་ལུགས་ཟེར་རྒྱུ་འདྲ་པོ་དང་མཆོད་རྟེན་འདྲ་མི་འདྲ་ཡོད་རེད། བཀའ་གདམས་པ་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་ལུགས་སྲོལ་བྱུང་བའི་བཀའ་གདམས་མཆོད་རྟེན་ལ་སོགས་པ། མདོར་ན་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་རྟེན་དེ་མཆོད་རྟེན་ལ་སོགས་པ་དེ་འདྲའི་ཟེར་སོགས་བཞི་རེ་ཚར་ལྔ་རེ་ཚར་ཆེན་པོ་དཀའ་མོ་ཡིན་ནའང་དེ་ཆུང་ཆུང་ལ་སོགས་པ་དེ་འདྲའི་བྱས་ནས་དམིགས་བསྡད་ནའང་ཆོག་གི་རེད། མདོར་ན་སྐུ་གསུང་ཐུགས་དང་སྐུ་གསུང་ཐུགས་ཀྱི་རྟེན་ཟེར་ནས་ཨོ་དེ་རེད། དེ་ཡང་ན་རང་ལ་རྩ་བའི་བླ་མ་འདྲ་ཡོད་ཚར་ཟིན་ན་རྩ་བའི་བླ་མའི་གི་སྐུ་ལ་སེམས་བཟུང་རྒྱུ་དང་། རྩ་བའི་བླ་མའི་གི་དང་པོ་སྨིན་མཚམས་ལ་སེམས་བཟུང་། དེ་ནས་དབུ་མགོ་ཡན་ཆོད་ལ་སེམས་བཟུང་། དེ་ནས་ཐུགས་ཀ་ཡན་ཆོད་ལ་སེམས་བཟུང་། དེ་ནས་སྐུ་ཡོངས་རྫོགས་ལ་རིམ་པ་ལ་སོགས་པའི་རིམ་པ་བཞིན་དུ་བསླབས་ནས་དེ་འདྲས་ཀྱི་བླ་མའི་སྐུ་གསུང་ཐུགས་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནས་སྒོམ་བསྡད་ན་དམིགས་ཡུལ་དེ་བྱས་ན་དེ་ཁྱོད་སྐར་མ་གཅིག་ལ་སྒོམ་ན་འདྲ་གཉིས་ལ་སྒོམ་འདྲ་ཡང་དེ་ཡང་ནང་པ་སངས་རྒྱས་པ་གཅིག་དང་། ཁྱད་པར་དུ་ཐེག་པ་ཆེན་པོའི་གི་དེ་དགེ་བའི་དངོས་པོ་ལ་འགྱུར་འགྲོ་གི། བསོད་ནམས་ཀྱི་ཚད་བསམ་གྱིས་མི་ཁྱབ་པ་དེ་རྫོགས་འགྲོ་གི་རེད། འོ་སྡིག་སྒྲིབ་སྤོང་བའི་གི་གཉེན་པོ་ཡང་འགྲོ་གི་རེད། ཞི་གནས་ཡང་དེ་གི་འགྲུབ་པ་བྱེད་གི་རེད། དེ་ཆོས་སྒོམ་ཚད་ཐམས་ཅད་ནང་པ་སངས་རྒྱས་པ་ཐེག་པ་ཆེན་པོའི་གི་སྒོམ་གཅིག་ཏུ་དེར་འགྱུར་འགྲོ་གི་རེད་ཟེར་རྒྱུ་འོ་དེ་རེད་གོ། ད་ཁྱེད་རྣམ་པ་ཧ་གོ་སོང་ང་། དེ་ཀུན་སློང་གཅིག་ལ་རག་ལས་རྒྱུ་དང་སྒོམ་བྱ་ཡུལ་དེ་ལ་རག་ལས་རྒྱུ་རེད། འོ་ད་བླ་མའི་སྐུ་གསུང་ཐུགས་མ་སྒོམ་སྐུ་གསུང་ཐུགས་ཀྱི་ས་བོན་ཡང་མ་ཡིན་པ་ཅིག་སྤྱིར་བཏང་གི་ཐ་མལ་པ་གཅིག་སྒོམ་ན་ཆོག་རེད། རང་གི་ཅི་དེ་སེམས་དགའ་ཤོས་ཀྱི་རང་གི་བཟའ་ཟླ་ཚེ་རོགས་སྒོམ་བསྡད་ན་ཡང་འོ་ཞི་གནས་འགྲུབ་བྱེད་སྤྱོད་པའི་རྟེན་ལོག་གི་རེད། ཡང་ཅི་བཟའ་ཟླ་ཚེ་རོགས་འདྲ་རྐྱང་རྐྱང་སྒོམ་ན་འདོད་ཆགས་ཀྱི་རྒྱུ་འགྲོ་བའི་གི་ཉེན་ཁ་ཡོད་རེད། འདོད་ཆགས་མགོ་གནོན་རྒྱུ་ཕར་བཞག་སྟེ་ཞི་གནས་འགྲུབ་བྱེད་སྤྱོད་པ་ལ་སོགས་པ་ལོག་གི་ཡོད་རེད། ཡང་གི་རང་གི་བུ་སྤུན་ལ་སོགས་པ་མདོར་ན་ཅི་ཟེར་སྤུན་གྱི་བུ་རྒྱུད་ལ་སོགས་པ་སྒོམ་ན་ཆོག་གི་རེད། འོ་དེ་མ་ཟད་པ་ཅིག་གི་མདུན་དུ་ལ་ཅི་བཞག་བསྡད་ན་ས་རྡོ་ལ་སོགས་པ་དབྱིབས་དང་ཁ་དོག་ལ་སོགས་པ་ཅི་སྒོམ་ན་ཆོག་གི་ཡོད་རེད། ཨེ་རེད་ཡོད་དེ། འོ་ད་དེ་སོགས་འདྲ་པོ་ཅན་ཅིག་དེ་ནས་སྒོམ་བྱ་སྤྱོད་པའི་ཡུལ། ད་དེ་ནི་ཕྱི་རོལ་མུ་སྟེགས་པ་དེ་སོགས་ཐམས་ཅད་ཚུན་ཆད་ནས་ཐུན་མོང་གི་ཡུལ་ཟེར་དགོས་ཏེ། ཀྱི་ནང་པ་སངས་རྒྱས་པའི་གི་དད་པའི་གི་ཡུལ་དུ་གྱུར་པའི་སྐུ་གསུང་ཐུགས་དང་སྐུ་གསུང་ཐུགས་ཀྱི་ས་བོན་ལ་སོགས་པ་དེ་འདྲའི་གི་ཁྱད་པར་དུ་གསལ་བ་མ་ཡིན་པ། སྤྱིར་བཏང་གི་ཡུལ་དུ་ག་རེ་དྲན་དྲན་ཐམས་ཅད་ཀྱི་ལ་གང་ཡང་རུང་བ་གཅིག་ལ་སེམས་འཛིན་རྩེ་གཅིག་ཏུ་གཏད་བསྡད་ན་ཡང་ཞི་གནས་འགྲུབ་བྱེད་སྤྱོད་པའི་རྒྱུ་ལོག་གི་ཡོད་རེད། ཞི་གནས་ཀྱི་ཡུལ་དེ་ག་རང་རེད་ཆོག་རེད། ག་རེ་སྒོམ་ན་ཡང་ཐམས་ཅད་ཚང་མ་གཅིག་པ་རེད་དེ་ཡོད་རེད། ཡིན་ན་ད་དེ་ན་ཐམས་ཅད་ལ་ཀུན་སློང་གཞན་དོན་གྱི་ཆེད་དུ་ལ། ཞི་གནས་ཀྱི་ཏིང་ངེ་འཛིན་འཚོལ་བའི་གི་དང་སྒྲུབ་པ་བྱེད་པའི་དོན་དུ་གི་ཀུན་སློང་ཡང་མེད་པའི་རྐྱེན་གྱིས། འོ་ད་དེ་ཕར་འཇུག་འོང་དུས་གང་ལ་དེ་ནི་དད་པ་བྱེད་སའི་གི་ཡུལ་ལ་སོགས་པ་མིན་པ་ཅན་གྱི་རེད་སོང་ན་ད་ཕྱི་རོལ་མུ་སྟེགས་པ་དང་གཅིག་པ་གཅིག་སྲིད་རེད་མ་གཏོགས་གཅིག་དེ་དགེ་བའི་དངོས་པོར་འགྱུར་བའི་དང་དགེ་བའི་གི་ངོ་བོ་སྤྱོད་དགོས་པའི་ཏིང་ངེ་འཛིན་ནི་འགྱུར་བ་དམ་པའི་ཆོས་ཅན་དུ་འགྱུར་དགོས་ཟེར་ན་འགྱུར་རྒྱུ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་འདྲ་བོ། འོ་ད་དེ་འདྲ་ཅིག་རེད། ད་དེ་ཤེས་དགོས་རྒྱུ་ཅིག་གི་གནད་འགག་གཅིག་དེ་རེད་གོ། ཁྱེད་རྣམ་པ་ནི་ཧ་གོ་སོང་བས། འོ་ཞི་གནས་དང་ལྷག་མཐོང་གཉིས་སུ་སྒོམ་པ་ཡོད་པའི་ནང་ནས་ཞི་གནས་ཟེར་མཁན་དེ་ཕྱི་པ་དང་ནང་པ་གཉིས་ཀ་ཐུན་མོང་གི་སྒོམ་བྱ་གྱུར་པ་ཅིག་རེད་མ་གཏོགས་ནང་པ་སངས་རྒྱས་པའི་གི་ཐུན་མོང་མིན་པའི་གི་སྒོམ་པ་ནི་མ་རེད་ཟེར་རྒྱུ་དེ་རེད། ཡིན་ན་ཡང་ཞི་གནས་ཡིན་པ་གང་ཞིག་ལ་ནང་པ་སངས་རྒྱས་པའི་གི་དེ་ནི་སྒོམ་པ་ངོ་མ་ནས་འཇོག་དགོས་ཀྱི་ཡོད་ན། ད་དེ་ལ་ཁྱད་ཆོས་རྣམ་པ་གཉིས་ཚང་དགོས་ཀྱི་རེད། ཁྱད་ཆོས་གཉིས་པོ་ག་རེ་ཟེར་ན་གཙོ་བོ་ཆེ་བ་དེ་ཀུན་སློང་བྱང་ཆུབ་སེམས་ཀྱི་ཀུན་སློང་ལ་སོགས་པ་འོ་དེ་འདྲ་ཅིག་འདི་ཡོད་པ་དང་། དེ་ནས་སྒོམ་བྱ་སྒོམ་པ་བྱ་རྒྱུའི་ཡུལ་གྱི་ཁྱད་པར་དུ་སྐུ་གསུང་ཐུགས་དང་སྐུ་གསུང་ཐུགས་ཀྱི་རྟེན་ལ་སོགས་པ་དང་དད་པས་འཇུག་པར་བྱ་བའི་སྒོ་ནས་སྒོམ་བསྡད་པ་ཅིག་གི་འཇུག་ཡུལ་དེ་འདྲ་ཅིག་རེད་འདུག་ན། དེ་གི་སྒོམ་བྱ་ཚད་ཐམས་ཅད་དེ་ནང་པ་སངས་རྒྱས་པའི་གི་དགེ་བའི་བསོད་ནམས་ཀྱི་དངོས་པོ་དང་འགྱུར་འགྲོ་གི་རེད། དེ་ལྟ་གཉིས་པ་དེ་དང་ཚང་མི་འདུག་དེ་ཕྱི་རོལ་མུ་སྟེགས་པའི་སྒོམ་དེ་གཅིག་པ་གཅིག་སྲིད་རེད་མ་གཏོགས་གཅིག་པས་དེ་ག་ནང་པའི་གི་ཁྱད་པར་ཅན་གྱི་སྒོམ་པ་འགྲོ་གི་མ་རེད་ཟེར་ནས་འོ་ཐག་བཅད་རྒྱུ་ཅིག་གི་འོ་གནད་འགག་ཅིག་དེ་ཤེས་དགོས་རེད་གོ། ཁྱེད་རྣམ་པ་ནང་། འོ་ད་དེའི་སྒོ་ནས་ད་ལྟ་ང་རང་ཚོ་ཞི་གནས་སྒོམ་པའི་གནས་སྐབས་ན་རྩ་བའི་ས་བཅད་དུ་མ་སོང་ན་སྒོམ་བྱ་ཡུལ་ག་རེ་སྒོམ་དགོས་ཀྱི་རེད། སྒོམ་བྱ་སྒོམ་བྱེད་ཀྱི་བློ་ག་རེ་རེད། སྒོམ་ཚུལ་ག་འདྲ་རེད་ཟེར་བ་དེ་གསུམ་གྱི་སྒོ་ནས་ངས་ཁྱེད་རྣམ་པ་རྣམས་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་རྒྱུ་ནང་ནས་ད་སྒོམ་བྱ་ཡུལ་གྱི་སྒོ་ནས་ཧ་ལམ་འགྲོ་ཚར་ཨེ་སོང་། དེ་ཡིན་དུས་ཐུན་མོང་གི་ཡོད་རེད་གི། ནང་པ་སངས་རྒྱས་པ་ང་རང་ཚོ་གི་དཔེར་ན་རྫོགས་པ་ཆེན་པོའི་གི་སྒོམ་གྱི་སྒོམ་ཁྲིད་དང་པོ་སྐབས་སུ་ཡང་དེ་མང་པོ་ཡོང་གི་ཡོད་རེད། ཁྱད་པར་དུ་བཀའ་བརྒྱུད་པ་གི་ཕྱག་རྒྱ་ཆེན་པོ་ཐམས་ཅད་ཀྱི་སྒོམ་འོང་དུས་དེ་སོགས་ཐམས་ཅད་དུ་ས་སྐྱ་པའི་གི་ལམ་འབྲས་སྒོམ་འོང་དུས་སྒོམ་པ་དང་པོ་ལྷག་འོང་དུས་གནས་ཞི་གནས་རྩ་བའི་གི་ཐབས་དེ་ལ། དེ་ཀྱི་སྐུ་གསུང་ཐུགས་རྟེན་འདྲ་བོ་གི་ཁྱད་པར་དུ་མི་བྱེད་ནས། དེ་ཡི་དཔེར་ན་ཕྱག་ཆེན་གྱི་ཁྲིད་དེ་ཕྱག་རྒྱ་ཆེན་པོའི་ཁྲིད་དེ་སོགས་ཐམས་ཅད་ཤིང་འདྲ་བོ་དང་ཤིང་ཤིན་ཏུ་འདྲ་བོ་དང་ཅི་སོ་ར་ཏོག་ཙམ་ཡོད་བསྡད་པ་ཅིག་ཤིན་ཏུ་འདྲ་བོ་དེ་མདུན་དུ་བཞག་དེ་གི་རིང་ཐུང་སྦོམ་ཡིན་ཆེ་ཆུང་འདྲ་ག་རེ་ཡོད་པ་དེ་གཅིག་པོ་གཅིག་སེམས་དུམ་བུ་སེམས་འཛིན་རྩེ་གཅིག་ཏུ་དེ་རང་དྲན་བཅུག་སྒོམ་དུ་ཅི་འདྲ་བོ། ཡང་རྡེའུ་ལ་ལྷག་ཟེར་དུས་རྡོ་འདྲ་གཅིག་དེ་རྡོ་རྡོ་ཕིང་འདྲ་བོ་མཐེ་གོང་ཙམ་ཁ་རོག་རྡོ་འདྲ་རྡོག་རྡོག་ཁུ་ཚེ་འོང་། མཐེ་གོང་ཙམ་ཡོད་བསྡད་པའི་རྡོ་དེ་འདྲའི་མདུན་གྱི་རྒྱ་ཅོག་སྟེང་དུ་མདུན་ཅོག་སྟེང་དུ་བཞག་ཨ་རེ། དེ་ལ་མིག་གིས་ལྟ། དབྱིབས་ག་འདྲ་འདུག་ཁ་དོག་ག་འདྲ་འདུག་མིག་གིས་ཁྲ་རི་ལེ་སེམས་ཀྱི་མིག་གིས་ལྟ་གི་ལྟ་གི་སེམས་ཀྱིས་ལྟ་འདུག་རྒྱུ་མཉམ་དུ་ལྟ་འདུག་རྒྱུ་ཅིག་དེ་དང་མིག་ཕར་བཙུམ་ནས་དེ་ལ་མི་ལྟ་ནས། ད་བཙུམ་མ་བསྡད་ན་ཡང་དེ་ལ་མི་ལྟ་བའི་སྐབས་སུ་སེམས་ངོ་ལ་ཡིད་ངོ་ལ་ཤར་འོང་དུས་དབྱིབས་དང་མིག་གིས་བལྟས་བསྡད་པ་ནང་བཞིན་ཡིད་ངོ་ལ་ཤར་ཐུབ་པ་ཅན་གྱི་མ་བྱུང་བར་དུ་ལ་དེ་རྡེའུ་ལ་དེ་ཤིང་དེ་གར་ཟེར་དེ་ཤིན་ཏུ་རྡེའུ་ལ་ལྷབ་ཟེར་ནས་ད་དང་པོ་ལས་དང་པོ་པ་ཐམས་ཅད་དེ་འདྲའི་སྒོམ་ཚུལ་གསུངས་ཡོད་རེད། ཨེ་རེད། དེ་ནང་ཆོག་གི་ཡོད་རེད། ཕྱི་རོལ་མུ་སྟེགས་པ་ཐམས་ཅད་ཀྱང་དེ་ལྟ་བུ་ཅན་གྱི་ད་མདུན་དུ་ལ་བཞག་ནས་བཤད་དགོས་ཡོད་རེད། འོ་ད་དཔེ་དེ་ནང་གི་ཅིག་གི་ཅིག་ས་སྐྱ་པའི་གི་ལམ་འབྲས་པ་དེ་སོགས་ཐམས་ཅད་ཀྱི་ཞི་གནས་དང་པོ་སྒོམ་པའི་སྐབས་སུ་ལ། དེ་ནི་མེ་ཏོག་འདབ་མ་བཞི་ལྡན། ཕྱོགས་བཞི་ལ་འདབ་མ་བཞི་ཡོད་བསྡད་པ་དང་དཀྱིལ་མ་དེ་ན་ཚངས་པའི་དཀྱིལ་དུ་ལྔ་དང་དོན་དུ་ལ་གཅིག་དཀྱིལ་འཁོར་གཅིག་གི་ཚངས་པ་ཧ་ལམ་ཚང་བསྡད་པ་འདྲ། ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པའི་གི་དེ་ཚངས་པའི་ལྔ་གསུམ་ཚངས་པ་ཞེས་པའི་མཚན་པ་ཞེས་པའི་དོན་དུ་ལ་མེ་ཏོག་འདབ་མ་བཞི་བཞི་ཡོད་བསྡད་པ། དཀྱིལ་མ་དེ་ལ་དབུས་རྣམ་པར་སྣང་མཛད་མཚན་པ་ཞེས་པའི་དཀྱིལ་མ་དེ་ལ་གོ་གོ་འདྲ་ཡོད་བསྡད་པ་དེ་འདྲ་གཅིག་གི་ཚངས་པའི་ལྔ་གསུམ་ཧ་ལམ་རེད་གསུངས་ཚུལ་འདྲ་བོ། དེ་ཡང་མེ་ཏོག་ཁ་དོག་ག་རེ་སྒོམ་ན་ཆོག་རེད་དེ། གཙོ་བོ་འདྲ་བོ་དེ་ཆོས་ཀྱི་དབྱིངས་དང་སྐྱེ་བ་མེད་པའི་གནས་ལུགས་ཀྱི་དེ་ཁ་དོག་དེ་མཚན་པ་ཞེས་པའི་མཐིང་ནག་དེ་མེ་ཏོག་དེ་འདབ་མ་བཞི་ལྡན་དང་དབུས་དང་ལྔ་ཡོད་པ་དེ་ལ་མཐིང་ནག་ཡིན་རྒྱག་པ་ཅན་གྱི་དེ་ནག་པོའི་ནང་ནས་སྔོ་ཤས་ཡོད་བསྡད་པ་ཅན། སྔོན་པོའི་ནང་ནས་ནག་ཤས་ཡོད་བསྡད་ནག་ཐིང་ཐིང་བྱས་པ་དེ་དེ་ཆོས་སྐུ་ཁ་དོག་ཟེར་དགོས་རེད། ཆོས་སྐུ་སྐྱེ་བ་མེད་པའི་ཆོས་ཀྱི་དབྱིངས་གཅིག་དེ་ཁ་དོག་ཟེར་གྱི་ཡོད་རེད། དེ་འདྲ་བོ་རེད་གསུངས་པ་འདྲ་བོ་དེ་འདྲའི་གི་མེ་ཏོག་བྲིས་བཞག་རྒྱུ་འདྲ་བོ་དང་མཚན་བརྒྱབ་བཞག་རྒྱུ་འདྲ་བོ་ད་དེ་འདྲའི་མདུན་དུ་ལ་བཞག་ནས་དེ་དེ་དག་ཐམས་ཅད་ཀྱི་འདབ་མ་ཐམས་ཅད་དུམ་བུ་རེ་རེ་ནས་དྲན་པ་མ་ཟད་བར་དུ་དྲན། དུམ་བུ་ཤར་ཕྱོགས་ཀྱི་འདབ་མ་དྲན། དེ་ནས་ལྷོ་ལ་འཕོ། དེ་ནུབ་བྱང་། དེ་ནས་དབུས་ལ་འཕོ། དེ་མཁས་པ་རེད་སོང་ན་འདབ་མ་ལྔ་ཤོག་ཐམས་ཅད་དེ་ཡིད་ཡུལ་དུ་སེམས་འཛིན་རྩེ་གཅིག་པའི་ངང་ལ་དུས་གཅིག་ཏུ་ཁྲ་པ་རེ་དེ་ནས་འདབ་མ་ལྔ་ཤོག་དྲན་ཐུབ་པ་འདྲ་བོ་དེ་འདྲའི་མ་བྱུང་བར་དུ་སྒོམ་རྒྱུ་ལ་སོགས་པ་དེ་འདྲའི་གསུང་ག་ཡོད་རེད། མདོར་ན་ད་དེ་ནི་ཐམས་ཅད་ནི་སྐུ་གསུང་ཐུགས་ཡོད་མ་རེད། སྐུ་གསུང་ཐུགས་རྟེན་ལ་སོགས་དད་པ་བྱེད་པའི་འཇུག་པ་བྱེད་པའི་དད་པའི་ཡུལ་མ་རེད་བ། དད་པའི་ཡུལ་མེད་དུས་དེ་སོགས་ཐམས་ཅད་དེ་ཤིང་དང་རྡེའུ་ལ་སོགས་པ་དེ་འདྲའི་སྒོམ་བསྡད་པ་དེ་གས་ད་ཕྱི་རོལ་མུ་སྟེགས་པ་གི་སྒོམ་ལྷག་སྟངས་དང་ཐུན་མོང་རེད། འདྲ་འདྲ་རེད། དེ་སྒོམ་པ་དེ་གས་ཀུན་སློང་ཐེག་པ་ཆེན་པོའི་ཀུན་སློང་མེད། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བ་ཡང་མེད། དེ་དེ་འདྲའི་ཐད་ཀར་སྒོམ་བསྡད་པ་དེ་ནང་པ་སངས་རྒྱས་པའི་སྒོམ་ལ་འགྲོ་གི་མ་རེད། དེ་ཞི་གནས་བཙལ་རྒྱུ་དེ་ཤེས་གོ་ཆོད་འདུག་གི་ཡོད་རེད། སྒོམ་ག་འདྲ་རྒྱག་ན་ཨེ་རེད། ད་དེ་གི་སྐོར་ལ་ཁྱེད་རྣམ་པ་རྣམས་གོ་བརྡ་འཕྲོད་པ་བྱེད་པའི་དོན་དུ་མདོར་ན་གཅིག་དད་པས་འཇུག་ས་བྱེད་པའི་ཡུལ་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲའི་སྒོམ་སོང་ན། དེ་ནང་པ་སངས་རྒྱས་པའི་སྒོམ་པ་བྱ་རྒྱུ་གི་ཡུལ་གྱི་ཁྱད་པར་ཅན་གྱི་འགྲོ་གི་རེད་ཟེར། ཕྱི་རོལ་མུ་སྟེགས་པ་དེ་སོགས་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་གི་སྐུ་གསུང་ཐུགས་རྟེན་དེ་འདྲ་དུས་ནམ་དུ་སྒོམ་རོགས་བྱེད་གི་མ་རེད། སྒོམ་གི་མེད་དུས་དེ་ཕྱི་རོལ་མུ་སྟེགས་པ་ལས་ཁྱད་པར་དུ་འཕགས་ཀྱང་གཅིག་འགྲོ་གི་རེད་ཟེར་རྒྱུ། རྩ་བའི་ནང་གི་གཙོ་བོ་དེ་སྒོམ་དགོས་པའི་གི་རྒྱུ་མཚན་ཅི་རེད་ཟེར་ན་ཀུན་སློང་། ཁྱོད་ཀྱིས་སྒོམ་དགོས་པའི་དམིགས་ཡུལ་ཅི་རེད། དམིགས་ཡུལ་ཀུན་སློང་དེ་མ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དོན་དུ་ལ་ངས་ཏིང་ངེ་འཛིན་སྒོམ་དགོས། ཏིང་ངེ་འཛིན་སྒོམ་པ་ཞེས་པར་དང་པོ་ཞི་གནས་ཏིང་ངེ་འཛིན་འཚོལ་དགོས་ཀྱི་འདུག་ངས་ཞི་གནས་ཏིང་ངེ་འཛིན་འཚོལ་ཚད་ཐམས་ཅད་མ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དོན་དུ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་ཀུན་སློང་དེའི་སྒོ་ནས་དེ་སྐྱབས་འགྲོ་དང་སེམས་བསྐྱེད་ཚིག་གི་དེ་སོགས་ཐེངས་མ་གསུམ་རེ་ཙམ་སྔོན་དུ་འདོན་ཚར་མཚམས་ལ་དེ་ནས་སྒོམ་པ་ཏིང་ངེ་འཛིན་འཚོལ་དེ་འདྲའི་བྱས་བསྡད་ན། དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱིས་ཟིན་སོང་བ་ཡིན་དུས་ཁྱོད་ཀྱིས་སྐར་མ་གཅིག་སྒོམ། འོ་ད་དེ་འདྲའི་ཀུན་སློང་དེ་གིས་ཟིན་པའི་ཐོག་ནས་རེད་དགོས། ད་རུང་གསལ་བཤད་བྱེད་དགོས་པ་ཅིག་ཀུན་སློང་དེས་ཟིན་པའི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་ནས་ཀུན་སློང་དེས་ཟིན་པའི་སྟོབས་ཀྱི་སྒོ་ནས་ཞི་གནས་བཙལ་བའི་ཆེད་དུ་ལ་ཁྱོད་ཀྱིས་མེ་ཏོག་གཅིག་པོ་སྒོམ་བསྡད་ན་དེའུ་ནང་པ་སངས་རྒྱས་པའི་དགེ་རྩ་འགྱུར་འགྲོ་རེད། འོ་དེ་ཤིང་ཆག་ཤིང་བུ་འདྲ་བོ་དང་རྡེའུ་ཟེར་དུས་ཟེར་གཅིག་གི་རྡོ་རྡེ་ཕིང་འདྲ་བོ་རྡོ་སྒོང་འདྲ་བོ་དེ་མཐེ་མོ་ཙམ་གྱི་མདུན་དུ་བཞག་དེ་རྐྱང་རྐྱང་སྒོམ་བསྡད་ནའང་ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱིས་ཟིན། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བའི་དེས་ཟིན་པའི་ཀུན་སློང་གིས་ཟིན་སོང་ན། དེ་བོ་ནང་པ་སངས་རྒྱས་པའི་དགེ་རྩ་འགྱུར་འགྲོ་གི་རེད། རེད། འོ་དེ་ཡིན་ན་ཡང་དེ་ཡུལ་དེ་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་ཡུལ་རེད་ཟེར་ན་མ་རེད། དེ་ཕྱི་རོལ་མུ་སྟེགས་པ་ཞིག་གིས་བཤད་འདུག་དེ་བོ་སོགས་གང་གི་རེད་བ། འོ་ད་དེ་འདྲའི་རེད་གོ། ད་དེ་མགོ་ནས་ཁྱེད་ནང་པ་ནི་གསལ་བཤད་བྱེད་དགོས་རྒྱུ་དགག་བྱ་གཅོད་པའི་ཡུལ་ཟེར་རྒྱུ་ཅིག་དེ་རེད།